རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། འདས་པའི་ལོ་60འི་རིང་དུ་བོད་པ་བཙན་བྱོལ་བའི་མང་གཙོའི་འཕེལ་རིམ་དང་ཡར་རྒྱས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ། རྒྱལ་ས་ཝ་ཤིང་ཊོན་དུ་ཕྱོགས་ཕེབས་གནང་ཡོད་པའི་བོད་མི་མང་སྤྱི་འཐུས་ལས་ཐོག་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལས་ཐོག་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དགེ་བཤེས་ལགས། ད་ད་ཐེངས་ཅིག་རྣམ་པ་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཕེབས་པ་དེ་ཕྱོགས་བསྐྱོད་ཀྱི་ཅིག་ཕེབས་དོན་གཙོ་བོ་དེ་ག་རེ་ག་རེ་ཡིན་ན། ད་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རྒྱལ་སྤྱིའི་ཐོག་ལ་གྲོས་ཚོགས་ཁག་ལ་ཕན་ཚུན་གཙོ་བོ་འབྲེལ་བ་བྱས་བྱས། དེའི་ནང་ལ་ད་ང་ཚོ་མི་དང་མི་ཐོག་ནས་ཡང་གྲོས་ཚོགས་འཐུས་མི་འདི་འདྲ་ཡོང་བྱས། ཨ་ནི་བོད་ཀྱི་གནད་དོན་དང་བོད་ནང་གི་ཛ་དྲག་གནས་སྟངས་དང་དེ་ཚོ་སྙན་སེང་ཞུ་ཡ། དེ་ནང་བཞིན་འབྲེལ་ཡོད་ཡང་རྒྱལ་ཁབ་སོ་སོ་གི་ཐོག་ནས་ད་ལྟ་བར་དུ་ཅིག་བོད་པའི་ཐོག་ལ་ཡང་ཕྱག་ལས་གནང་བཞག་རྒྱུ་ཡོད་ན་དེ་གའི་ལ་ང་ཚོ་གི་ཡང་ལེགས་སོ་བསྔགས་བརྗོད་ཞུ་ཡ་དང་། ད་དེ་འདྲའི་གནས་སྟངས་འདྲ་བོ་བྱེད་དུས་ད་ལྟ་གཙོ་བོ་དེ་ང་ཚོ་ད་ཅིག་མུ་མཐུད་ནས་ད་ཨ་མི་རི་ཀ་གི་ཅིག་གཞུང་མང་གཉིས་ཀྱི་རྒྱབ་སྐྱོར་ཡོང་ཡ་དང་དེ་ཚོ་གི་ཆེད་དུ་ད་མཇུག་སྣོན་ཞུ་ཡ་འདྲ་བོ་བྱས་ནས་འདུག་སེ་བྱས་ནས་ཡོང་དགོས་རེད། ལགས་སོ། ཨ་ནི་ད་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། ད་ཁ་སང་རྣམ་པ་ཚོ་ཨ་རིའི་གྲོས་ཚོགས་བར་ཕེབས་དུས་དེ་ནས་ཨ་རིའི་གྲོས་ཚོགས་ཀྱི་ཅིག་འཐུས་མི་སོ་སོ་ཅིག་ཕེབས་ཐུབ་ཡོད་མེད་དང་། དེ་ནས་ཅིག་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ཐུག་པའི་སྐབས་དེ་ཅིག་བཀའ་མོལ་གཙོ་བོ་ག་རེ་ག་རེ་གནང་ཡོད་ན། ལགས་སོ། ད་ལྟ་འདི་ད་ང་ཚོ་གཞུང་འབྲེལ་གྱི་འདི་བཅར་ཅན་ད་ལྟ་ཁ་ཉིན་མོ་འདི་ཝ་ཤིང་ཊོན་DC་ལ་ད་ཁ་སང་ང་ཚོ་དེ་གྲོས་ཚོགས་འཐུས་མི་གཉིས་ཙམ་འདྲ་ཅིག་བཅར་ཡ་བྱས་རེད། དེ་ནས་ཡིན་ན་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་གཅིག་དེ་སུ་བདེ་བོ་མེད་ཅན་བཅར་ཐུབ་མ་སོང་། དེ་ནས་གཞན་པ་ཅིག་བཅར་བྱས་ན། ད་བཅར་ཡིན། ད་ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཡ་གནས་སྟངས་ཞུ་ཡ་འདི་ཚོ་བོད་ནང་ལོགས་འདི་ཚོ་གནས་སྟངས་རེད། དེ་ནས་ཡིན་ན་ཡང་ཁོ་རང་ཚོ་མང་ཆེ་བ་དེ་ག་ཅིག་ག་ད་ང་ཚོ་བོད་ནང་ལོགས་གནས་སྟངས་དང་ང་ཚོ་ད་ལྟ་ཅིག་ང་རང་ཚོ་ད་དཀའ་ངལ་ག་རེ་ཡིན་པ་ཚང་མ་མང་ཆེ་བ་མཁྱེན་བསྡད་པའི་བཟོ་ལྟ་འདྲ་བོ་བྱས། ཡིན་ན་ཡང་ད་ཅིག་ང་ཚོ་ཚང་མ་གི་གནང་ལུགས་ཐོག་ནས་ག་རེ་ག་རེ་བྱེད་ཡ་འདུག་ཟེར། ད་ཨ་ནི་ཁོ་རང་ཚོ་གི་ཡིན་ན་ཡང་ང་ཚོ་ཐོག་ཅིག་སེམས་ཁུར་ཆེན་པོ་ཐོག་ནས་ད་ཅིག་ང་ཚོ་དེ་བཤད་པ་འདི་ཚོ་ཐོག་ནས་ཡིན་ན་ཅིག་ཁོ་རང་ཚོ་སེམས་ཁུར་ཆེན་པོ་ཐེབས། ཨ་ནི་མ་འོངས་པ་ཡིན་ན་ང་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱས་ན་ང་ཚོ་མུ་མཐུད་ནས་ནང་ལས་བྱེད་ཡ་ད་ཤུགས་རྒྱག་དགོས་ཡ་འདྲ་བོ་འདི་འདྲ་གསུངས་འདུག་ལགས་སོ། ད་ནི་དགེ་བཤེས་ལགས། ད་ལྟ་ཅིག་ཨ་རིའི་གྲོས་ཚོགས་ར་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་འཚོལ་ཡ་དེ་ཅིག་གལ་ཆེན་པོ་ཡིན་གྱི་རེད། ད་ལྷག་པར་དུ་ད་བོད་པ་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་འཐོར་འགྲོ་དུས་ཨ་རིའི་ཆ་བཞག་པ་ཡིན་ན་ཁ་ན་ཌ་ར་ཨ་རིའི་བོད་པ་ཇེ་མང་ཇེ་མང་འགྲོ་གི་ཡོད་རེད། ཅིག་རྣམ་པ་ཚོའི་ངོས་ནས་ཅིག་ལྷག་པར་དུ་ས་གནས་ག་བ་ཕེབས་ན་ཅིག་སྒེར་གྱི་ངོས་ནས་ཕེབས་ན་རེད། གཞུང་དོན་གྱི་ཐོག་ནས་ཕེབས་ན་ཅིག་བོད་པ་ཐུག་ཡ་ར་འདི་འདྲ་རྦད་དེ་ཅིག་ད་ཐེངས་ཅིག་མཛད་རིམ་ར་འདི་འདྲ་ག་ཚོད་ག་ཚོད་ཟིན་ཡོད། ད་དེ་སྤྱི་བཏང་ད་ནམ་རྒྱུན་ང་ཚོ་གི་ད་མཛད་སྒོ་ཡིན་པ་འདྲ་དེ་འདྲ་གི་གནས་སྟངས་ལ་ཡང་ང་ཚོ་སྤྱི་འཐུས་ས་གནས་སོ་སོ་ལ་ཡོད་བསྡད་པ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ད་ལྟ་དེ་རིང་ད་ང་ཚོ་ད་ཅིག་ལས་རིམ་གཙོ་བོ་དེ་ད་ཨ་རིའི་རྒྱལ་ས་དང་ནིའུ་ཡོག་གཉིས་ནང་ལ་འདྲ་བོ་ཅིག་ཆགས་འདུག་དེ་ཡིན་དུས་ཨ་ནི་ད་དེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན། འདི་བྱས་ནས་ང་ཚོ་རྒྱལ་ས་ཁུལ་གྱི་ད་མི་མང་འདི་ཚོ་ཐུག་ཡ་དང་ད་ང་ཚོ་གི་ཕན་ཚུན་དྲི་བ་དྲིས་ལན་འདྲ་བོ་ད་ཁོ་རང་ཚོ་དཀའ་ངལ་བདེ་སྡུག་འདྲ་བོ་ཡོད་ན་ཡང་དེ་ཚོ་ཉན་ཡ་མ་ང་ཚོ་གི་ཉན་ཡ་དང་དེ་བྱས། ཨ་ནི་སྤྱི་ཚེས་21་ཉིན་མོ་འདྲ་བོ་ཅིག་ཡིན་ན་ནིའུ་ཡོག་ལ་ཡང་མི་མང་དང་ཐུག་འཕྲད་བྱེད་ཡ་དང་དེ་ནང་བཞིན་ཨ་ནི་ང་རང་ཚོ་ཡང་སློབ་གྲྭ་དང་དེ་ཚོ་ལ་ལྟ་སྐོར་བྱེད་ཡ། ད་ལྟ་ང་ཚོ་འཆར་གཞི་འདྲ་བོ་དེ་མ་གཏོགས་ཀྱི་ཡང་གཞན་པ་ཚང་མ་ག་བ་ག་ས་ལ་འགྲོ་ཡ་གི་དེ་འདྲ་འཆར་གཞི་གང་ཡང་མེད། ཨ་རི་ད་སློབ་དཔོན་ལགས་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ཅིག་ད་འདྲ་མི་འདྲ་ཅིག་ག་ཅིག་གྲོས་བསྡུར་བྱེད་ཀྱི་ཡོད་ཀྱི་རེད། གཙོ་ཆེ་ཅིག་ད་རྒྱ་གར་དང་བལ་ཡུལ་ཡོད་པའི་ཅིག་བོད་པ་བཙན་བྱོལ་བ་དེ་ཚོ་གི་བདེ་སྡུག་དེ་ཨང་དང་པོ་བརྩི་དགོས་ཀྱི་རེད། དེ་ནས་བོད་ནང་གི་གནས་སྟངས་ལྟ་དགོས་རེད། ཡིན་ན་ད་ཕྱི་ལོགས་བ་རྦད་དེ་བོད་པ་མང་པོ་ཅིག་ཨ་རི་ནུབ་ཕྱོགས་ག་ས་ག་འཐོར་འགྲོ་གི་ཡོད་པ་འདི་ཚོ་རྦད་དེ་སྔ་མ་ནང་བཞིན་ཅིག་རུག་རུག་བཟོ་ཐུབ་ཡ་ད་དེ་ཚོ་འབྲེལ་བ་མ་ཆད་དེ་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་གི་ངོས་ནས་ཅིག་གནད་འགག་ཆེ་ལོས་ག་ཚོད་ཅིག་འཛིན་གྱི་ཡོད་རེད་དེ། ལགས། ད་ལྟའི་ང་ཚོ་དཔེ་གལ་ཆེན་པོ་རེད་བསམ་འདུག་དེ་ནས་སྤྱི་བཏང་ང་ཚོ་སྤྱི་འཐུས་ལྷན་ཁང་དེ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་ཡོད་དུས་བོད་མི་མང་སྤྱི་འཐུས་ལྷན་ཁང་དེ་བོད་མི་མང་གི་ཨ་ནི་ཐད་ཀར་ང་ཚོ་བཙན་བྱོལ་ནང་ཡོད་མཁན་གྱི་ཐད་ཀར་གྱི་ད་མི་མང་དེ་ཚོ་འོས་འདེམས་ཀྱིས་བདམས་བཞག་པ་ཅིག་ཡིན་དུས་ད་འདི་ནས་བར་དུ་འབྲེལ་བ་དེ་དཔེ་གལ་ཆེན་པོ་ཞིག་ཆགས་ཡོད་རེད་བསམ་འདུག་འདི་བྱེད་དུས་ད་ང་ཚོ་སྤྱི་འཐུས་ལྷན་ཁང་གི་ཡིན་ན་ཡང་ད་ཕ་གིའི་རྒྱ་བལ་འབྲུག་གསུམ་ནང་ལོགས་ཡིན་ན་ཡང་མི་མང་དེ་ཚོ་ལོ་ནས་ལོ་དུ་ཅིག་ང་ཚོ་ས་གནས་ས་ཐོག་ལ་སྤྱི་འཐུས་ཡོད་མཁན་དེ་ཚོ་རེད། དེ་ནས་སྤྱི་འཐུས་ལྷན་ཁང་ངོས་ནས་གཞུང་འབྲེལ་ངོས་ནས་མི་མང་དེ་ཚོ་འཚམས་གཟིགས་གནང་ཡ་དང་མི་མང་གི་བདེ་སྡུག་གཟིགས་ཞིབ་གནང་ཡ་དེ་འདྲ་མུ་མཐུད་གནང་དགོས་རེད། ད་ག་ནང་བཞིན་ང་ཚོ་ཡུ་རོབ་ཁུལ་རེད། ཨ་མི་རི་ཀ་ཁུལ་རེད། འདི་འདྲ་སྤྱི་འཐུས་སྤྱི་བཏང་ས་གནས་ནས་ཡང་ཡོད་རེད་ལ། ང་ཚོ་གཞུང་འབྲེལ་གྱི་ཡིན་ན་འདི་ལྟ་ཅིག་བདེ་སྡུག་དང་ད་ཅིག་ཡང་ང་ཚོ་ཞུ་དགོས་ཡ་དང་དེ་ནས་ད་ག་ནང་བཞིན་ང་ཚོ་བར་དུ་ད་འབྲེལ་བ་འདྲ་བོ་དེ་གལ་ཆེན་པོ་ཡིན་དུས་མུ་མཐུད་ནས་ཁོང་ཚོ་མཇལ་ནས་ཨ་ནི་ཁོང་ཚོ་གི་ཅིག་གི་ད་མངོན་འདོད་འདྲ་བོ་དང་རེ་བ་འདྲ་བོ་དེ་ག་རེ་ག་རེ་འདུག་ང་ཚོའི་ངོས་ནས་བྱེད་ཐུབ་ཡ་འདྲ་བོ་ག་རེ་ག་རེ་འདུག་ད་འདི་བྱེད་དུས་ང་ཚོ་བསམ་ཚུལ་བརྗེ་ལེན་བྱེད་ཡ་དང་ཕར་ཚུར་གདན་སང་ཞུ་ཡ་འདྲ་བོ་འདི་ཚོ་བྱེད་ཀྱི་སྤྱི་འཐུས་ལྷན་ཁང་འདི་གལ་ཆེན་པོ་འདྲ་ཞིག་ཚོར་གྱི་འདུག་ད་དགེ་བཤེས་ལགས་ཆ་བཞག་པ་ཡིན་ན་ཅིག་ད་སྤྱི་འཐུས་ལས་ཐོག་ད་ཐེངས་གཅིག་པོ་མ་རེད། ཐེངས་མ་གཅིག་གཉིས་ཀྱི་སྔོན་ན་གནང་ཡོད་བསམ་སོང་། ཡིན་ན་དགེ་བཤེས་ལགས་ཅིག་ འཁྲུངས་ས་ར་དེ་བོད་ནས་རེད། དེ་ནས་བོད་ལ་རྒྱ་གར་ཕེབས། དེ་ནས་ད་ཅིག་གཙོ་བོ་དེ་བོད་ནས་ཕ་ཡུལ་ག་བ་ཡིན་མིན་དང་། དེ་ནས་ཅིག་བསླབ་པ་སློབ་གཉེར་ག་འདྲ་ཅིག་གནང་ཡོད་མེད་དེ་ཚོ་ཅིག་སོ་སོའི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་ན་ག་འདྲ། ལགས་རེད། ད་ང་བོད་ཁམས་ཁྱུང་པོ་སྟེང་ཆེན་ཟེར་ས་དེ་ནས་རེད། ཨ་ནི་ད་ཕ་ཡུལ་ལ་ཐོག་མར་ད་སྐྱེས་པའི་གནས་སྐབས་འདྲ་བོ་རིག་གནས་གསར་བརྗེ་མཇུག་སྒྲིལ་མ་སྒྲིལ་གྱི་དེ་འདྲའི་སྐབས་འདྲ་བོ་ཅིག་རེད། ཨ་ནི་དེའི་གཞུག་གུ་ལ་སློབ་གྲྭ་ཕྲན་བུ་ཅིག་ཕྱིན། ཨ་ནི་གཞུག་གུ་ལ་ད་གྲྭ་པ་བྱས་ནས་དོན་དག་ང་ཆོས་ལུགས་བོན་པོ་ཡིན་དུས་ཨ་ནི་གཡུང་དྲུང་བོན་གྱི་ཅིག་གཞུང་ལུགས་དེ་ཚོ་ལ་སློབ་སྦྱོང་གང་ལ་གང་འཚམ་ཅིག་བྱས། ཨ་ནི་རྒྱ་གར་ལ་ཡོང་སློབ་སྦྱོང་ད་གལ་ཆེ་ཟེར་ན་འདྲ་གནད་འགག་མང་ཆེ་དེ་ད་ང་ཚོ་རྒྱ་གར་རང་ལ་བྱས་པ་རེད། ཨ་ནི་དེའི་ནང་ནས་ཡང་ཅིག་སྤྱི་ཚོགས་ཀྱི་འགན་ཟེར་ན་འདྲ་ད་ཡང་གྲྭ་ཚང་དང་འབྲེལ་བའི་ཐོག་ནས་ལས་འགན་མང་པོ་ཅིག་ཞུས་ཡོད་རེད། ཨ་ནི་མཐའ་མ་དེ་ལ་ད་2006་ནས་ད་བོད་མི་མང་སྤྱི་འཐུས་ཆགས་པ་རེད། ད་ད་ལྟ་བར་དུ་སྐབས་གསུམ་གྱི་ནང་ལ་ལས་འགན་ཞུས་བསྡད་ཡོད་དེ་འདྲ་ཅིག་ཆགས་ཡོད། ད་སྐབས་གསུམ་གྱི་སྤྱི་འཐུས་ལས་འགན་ཞུས་པའི་དེ་སྐབས་དེ་ཅིག་ད་ལོ་ལྔ་ལྔ་ཅིག་ཡིན་ན་ད་ལོ་15་སོ་ར་ཅིག་ལོ་15་ཆ་ཚང་ད་ཕྱིན་ཡོད་མ་རེད་ད། ཅིག་ད་བོད་མི་མང་སྤྱི་འཐུས་ལྷན་ཁང་ཕེབས་ནས་ད་ལྟ་བར་དུ་ཅིག་ཁྱེད་རང་གི་སོ་སོའི་ཉམས་མྱོང་དེ་ཕྱོགས་བསྡོམས་ཅིག་བརྒྱབ་པ་ཡིན་ན། ཅིག་ཉམས་མྱོང་གཙོ་བོ་དེ་སོ་སོ་ག་རེ་ག་རེ་བསགས་སོང་། ཅིག་བོད་མི་མང་ཡིན་ན་རེད། ད་སྤྱི་འཐུས་ཅིག་ཡིན་པའི་ངོས་ནས་ཅིག་དངོས་གནས་སོ་སོ་གི་ཅིག་ལེགས་སྐྱེས་ར་ཅིག་ག་རེ་ག་རེ་ཕུལ་ཐུབ་སོང་དགོངས་འདུག། ལགས་རེད། ད་ཉམས་མྱོང་བསགས་ཟེར་ན་ད་ཅིག་ང་ཚོ་ཡང་དུས་དུས་ལ་སྐབས་དང་དུས་ལ་འགྱུར་བ་འདྲ་མིན་ཏིས་ཏིས་ཐེབས་བསྡད་ཀྱི་ཡོད་རེད། ཡིན་ན་ད་གནད་འགག་ཕྱོགས་གཙོ་བོ་འདྲ་བོ་དེ། ད་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཅིག་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་མང་པོ་ཞེ་པོ་ཅིག་བསྟན་ཡོད་དུས་དེ་གའི་ཐོག་ལ་ངེས་པར་དུ་ཅིག་ད་ང་རང་ཡིན་ན་ནམ་རྒྱུན་དོ་སྣང་བྱེད་བསྡད་ཡོད་རེད། ཡིན་ན་དེ་ཚོ་ཐོག་ལ་ང་ཚོ་ད་སྤྱི་འཐུས་ཡིན་པ་ཡིན་ན་འདྲ་དེ་ཚོ་ཐོག་ནས་དེ་འདྲ་ཅིག་ཞེ་དྲག་ཅིག་ཡོང་གི་མི་འདུག་བསམ་བསམ་གྱི་ཚོར་སྣང་ཅིག་ཡོང་བསྡད་ཀྱི་འདུག། ད་ང་ཚོ་སྤྱི་ཚོགས་ནང་ལ་ལས་རིགས་འདྲ་མི་འདྲ་ཤེས་ཡོན་འདྲ་མི་འདྲ་འཇོན་ཐང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་སླེབས་ཚར་བའི་གཞུག་གུ་ལ་གནད་འགག་ཆེ་ཤོས་དེ་ཁྲིམས་དང་སྒྲིག་གཞི་དེ་ནང་བཞིན་འཛིན་སྐྱོང་ལ་ལྟ་རྟོག་སྟངས་འཛིན་བྱེད་ཡ་དང་ཨ་ནི་དེ་གའི་གནས་སྟངས་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་གའི་ཐོག་ལ་ད་དུང་ཡང་ཅིག་ཆ་སྙོམས་འདྲ་བོ་ཅིག་བྱས་པ་ཡིན་ན་ཅིག་ད་ཆ་ཚང་བ་ཅིག་ད་རང་བཞིན་ཚང་མ་གི་ཐོག་ནས་ཏག་ཏག་འདང་བ་ཅིག་ཡོང་མི་འདུག་བསམ་བསམ་ཚོར་སྣང་ཅིག་ཡོང་བསྡད་ཀྱི་འདུག། ད་གྲུབ་འབྲས་དང་ལེགས་སྐྱེས་ཟེར་ཡ་ད་དམིགས་བསལ་གང་ཡང་ཞུ་ཡ་ཡོད་མ་རེད། ཡིན་ན་སོ་སོ་གི་གཙོ་བོ་དེ་ལས་འགན་ག་འདྲ་ཅིག་གཞུང་གི་ལས་ཀ་ག་རེ་ཡིན་པ་དེ་དུས་དང་རྣམ་པ་ཀུན་ཏུ་ཕྱི་ནང་གསང་གསུམ་ག་བ་ལ་ཡིན་ན་འགན་འཁུར་དགོས་ཡ་དེ་ཐོག་ལ་ད་ལྟ་བར་དུ་སོ་སོ་ལ་སྐབས་སུ་བབས་པའི་ལས་འགན་ཐོག་ལ་ཏག་ཏག་འགྲོ་བསྡད་ཀྱི་ཡོད་བསམ་བསམ་འདྲ་མ་གཏོགས་ཀྱི་ཅིག་གྲུབ་འབྲས་འདི་འདྲ་བཏོན་བཞག་ཟེར་ཡ་དེ་ད་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་བ་ལ། དེ་ནས་སློབ་དཔོན་ལགས་དེ་ཅིག་འཁྲུངས་ཡུལ་ར་དེ་ག་བ་རེད། དེ་ནས་ཅིག་ཐོག་མ་རྒྱ་གར་མ་ཕེབས་གོང་ཅིག་བསླབ་པ་སློབ་གཉེར་གནང་སྟངས་དེ་ཡང་སོ་སོའི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་གནང་རོགས། ལགས་སོ། དེ་ནས་ང་སྐྱེས་ས་དེ་སྨར་ཁམས་ང་ཚོ་སྤོ་མདའ་སོང་དཔོན་ཁ་བོ་ལ་ཨ་མ་གྲོང་གསེབ་ཅིག་སྐྱེས་རྒྱུ་རེད། དེ་ནས་ཆུང་ཆུང་ནས་ད་ང་ཚོ་ས་གནས་ལ་སློབ་གྲྭ་གི་ཞུ་ཆ་རྐྱེན་ཟེར་གང་ཡང་མེད་དུས། དེ་ནས་ཆུང་ཆུང་ཙམ་ནས་གྲྭ་པ་བྱས་བྱས་ནས་སོ་སོ་ཕ་ཡུལ་གྱི་དགོན་པ་ནང་གྲྭ་པ་བྱས་ནས་བསྡད་པ་ཡིན། དེ་རྗེས་ལ་ང་རང་ཚོ་ཕ་ཡུལ་གྱི་ད་དེ་འདྲ་ཅིག་མཁས་པ་འདི་འདྲ་མང་པོ་འདི་འདྲ་ང་ཚོ་ཡར་མར་བསྟེན་གཏུགས་བྱེད་ཡ་དང་འདི་ཚོ་ཐོག་སློབ་སྦྱོང་བྱེད་ཡ་འདི་འདྲ་བྱས་པ་ཡིན། དེ་ནས་2000་ཐམ་པ་ལ་ང་དེ་རྒྱ་གར་ཚུར་སླེབས་བྱས་ནས་དེ་ནས་ང་ཚོ་ས་སྐྱ་གི་བྱེས་ཀྱི་གདན་ས་ཕ་གི་ར་ཤུ་ལ་ང་ཚོ་ང་རང་ཚོ་ད་ཆོས་བརྒྱུད་དང་འབྲེལ་ཡོད་ཀྱི་ཐོག་ནས་ཨ་ནི་ང་ཚོ་ཅིག་ཆོ་ག་ཕྱག་ལེན་འདི་ཚོ་སྦྱང་ཡ་བྱས། དེ་རྗེས་ནས་ང་2003་ནས་ཕ་གི་ང་ཚོ་པུ་རུ་བ་ལ་མ་དགོན་བཤད་གྲྭ་ལ་འཛུལ་ཞུགས་བྱས་བྱས་ནས་ཨ་ནི་2014་བར་དུ་ལ་ཕ་གི་ཅིག་ད་གཞུང་ལུགས་སློབ་སྦྱོང་བྱེད་ཡ་འདྲ་བོ་དང་དེ་འདི་འདྲ་འདྲ་བོ་བྱས། ཨ་ནི་དེ་རྗེས་ནས་ང་ཚོ་དགོན་པ་གི་ལས་ཀ་འདྲ་བོ་དང་ཡང་ཅིག་ཡར་མར་རྩོམ་སྒྲིག་བྱེད་ཡ་འདྲ་བོ་འདི་འདྲ་གི་ཞབས་ཞུ་འདྲ་བོ་ལོ་ཁ་ཤས་ཅིག་བྱས་པ་ཡིན། ཨ་ནི་2016་ལ་ང་སྐབས་16་པ་གི་དེ་ནས་སྤྱི་འཐུས་འདི་ནང་འདེམས་ཐོན་བྱུང་ཅིང་ད་ལྟ་བར་དུ་ལ་ད་ས་སྐྱ་ང་ཚོ་ཆོས་བརྒྱུད་ཀྱི་ཆ་ནས་བྱས་ན་ས་སྐྱ་སྤྱི་འཐུས་ཀྱི་ས་སྐྱ་ཆོས་བརྒྱུད་ཁོངས་ནས་འདེམས་ཐོན་བྱུང་སྤྱི་འཐུས་ཀྱི་ལས་འགན་འདྲ་བོ་དེ་ཁུར་ནས་ད་ལྟ་བར་དུ་འདི་འདྲ་ཅིག་ཡིན། ད་སློབ་དཔོན་ལགས་ཆ་བཞག་ན་ད་ལྟ་སྤྱི་འཐུས་ནང་ཕེབས་པ་ད་ཐེངས་དང་པོ་རེད། ད་དེ་འདྲ་སོང་ཙང་ཅིག་ད་ལྟ་བར་དུ་ད་ལོ་ཁ་ཤས་ཅིག་ཅིག་ཕྱག་ལས་གནང་བའི་དེ་ཉམས་མྱོང་དེ་ལ་བལྟས་པ་ཡིན་ན་ཅིག་བོད་མི་མང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་དངོས་གནས་གང་ཟག་སོ་སོ་གིས་སྒྲུབ་དགོས་ཡ་དེ་ག་རེ་ག་རེ་འདུག་དགོངས་ཀྱི་འདུག། དེ་ནས་བོད་མི་མང་སྤྱི་འཐུས་ཀྱི་ནང་ནས་ཅིག་ལས་དོན་སྒྲུབ་དགོས་ན་ཅིག་སྒྲུབ་མ་ཐུབ་པ་དཀའ་ངལ་མང་པོ་ཅིག་ཡོད་ཀྱི་རེད། ད་བཤད་ལས་ཀ་མང་པོ་ཅིག་གཞན་དབང་སྟབས་བསྟུན་ཡིན་པའི་ཆ་ནས་ཅིག་སྤྱི་འཐུས་ཚོ་ཅིག་དཀའ་ངལ་གཙོ་བོ་དེ་སྤྱི་འཐུས་ལྷན་ཁང་གི་ཅིག་ལས་དོན་སྒྲུབ་ཕྱོགས་དེ་གཙོ་བོ་གང་གང་འཕྲད་ཀྱི་འདུག་དགོངས་འདུག། ལགས། ད་ང་འདི་མང་པོ་ཞེ་པོ་ཅིག་དེ་སྐད་ཞུ་ཡ་མེད་དེ། འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཡ་ད་ཉམས་མྱོང་ཟེར་ན་མི་འདུག། ང་ཚོ་ཅིག་ད་རྒྱུན་ལྡན་ནས་འགྲོ་སྟངས་དེ་ང་ཚོ་ཁྲིམས་སྒྲིག་གཞི་མང་པོ་ཅིག་ཡོད། སྤྱི་འཐུས་ལྷན་ཁང་ལ་ཡིན་ན་ཁྲིམས་སྒྲིག་གཞི་མང་པོ་ཅིག་ཡོད། ལྷག་པར་དུ་ང་ཚོ་བཅའ་ཁྲིམས་སྐོར་གྱི་ལས་འགན་ཅིག་ཡོད། ང་ཚོ་ལ་འདི་བྱེད་དུས་འདི་ཚོ་གཞི་བཞག་བྱས་ནས་ ཨ་ནི་ད་ལྟ་བར་དུ་ལ་ད་གཙོ་བོ་དེ་ཁྲིམས་སྒྲིག་གཞི་གི་གཙོ་འདོན་བྱས་པའི་ཐོག་ནས་ད་སྤྱི་འཐུས་ལྷན་ཁང་གི་ལས་དོན་བྱེད་རྒྱུ་ཚང་མ་དེ་མང་ཆེ་བ་ཁྲིམས་སྒྲིག་གཞི་ཡོད་དུས་ཙམ་པ་ལ་འདིར་ཁོ་གཙོ་འདོན་ལ་བྱས་འགྲོ་སྡོད་དུས་ཞེ་པོ་གི་དཀའ་ལས་ཆེན་པོ་དཔེ་སེལ་མ་ཐུབ་པ་དཀའ་ངལ་ཟིག་གང་ཡོད་མ་རེད་བསམ་གྱི་འདུག་དེ་ནས་ད་ཡིན་ན་ཡང་ཅིག་ང་ཚོ་ཀ་རེ་ཀ་རེ་མི་ཟེར་མཁན་དེ་དེ་ནས་སྤྱི་ཚོགས་ཀྱི་ནང་ཡིན་ཚ་ཡི་རྗེས་ལ་ཅིག་མི་སོ་སོ་བསམ་བློ་གཏོང་སྟངས་མ་འདྲ་བ་སོ་སོ་དགོས་འདུན་མ་འདྲ་བ་ཡིན་དུས་ཙམ་པ་ལ་ཀ་རེ་ཀ་རེ་ཅིག་ང་ཚོ་ད་བསམ་ཚུལ་མ་མཐུན་པ་དང་གནས་ཚུལ་མ་མཐུན་པ་ཡོང་གི་འདུག་སྟེ། ཡིན་ན་ཡང་གཙོ་བོ་དེ་ད་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དེ་ནས་ཁྲིམས་སྒྲིག་གཞི་རེད། ད་ནང་བཞིན་ང་ཚོ་སྤྱི་འཐུས་ལངས་པའི་ཁ་ཐུག་ལ་དམ་བཅའ་ཕུལ་བ་ནུས་པ་ནི་བོད་མི་མང་སྤྱི་འཐུས་ཆགས་ཚར་བ་ཡིན་ཙང་ང་ཚོ་བཅའ་ཁྲིམས་དགོས་པའི་ལས་འགན་འདི་ལ་མ་འགལ་བ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་ནི་སོ་སོ་ངོས་ནས་ཡིན་ན་འདི་གཙོ་འདོན་རུ་བྱས་བྱས་ནས་བསྡད་བསྡད་པ་ཅིག་ཡིན་ཟེར། ད་2019་འདི་ལ་མཚོན་པ་ན་དགེ་བཤེས་ལགས་ད་བོད་པ་ཚོ་བཙན་བྱོལ་འབྱོར་ནས་རྒྱལ་བ་རིན་པོ་ཆེ་གཙོས་བོད་གཞུང་དགའ་ལྡན་ཕོ་བྲང་ལ་དེ་ཚོ་རྦད་དེ་བཙན་བྱོལ་ཕེབས་ད་ལོ་60་འཁོར་བའི་དེ་འདྲ་དུས་ཚོད་ཅིག་རེད། དེ་ནས་ད་ཐོག་མ་རྡོ་རྗེ་གདན་ནས་ད་རྦད་དེ་1960་ཐམ་པའི་ལོ་ན་རྒན་ཐུན་མོང་ཆེ་ཟེར་དེ་བཞག་ཡས་ད་ལྟ་བར་དུ་ད་བོད་མི་མང་སྤྱི་འཐུས་ལྷན་ཁང་དེ་བཙུགས་པའི་དེ་ནས་ཅིག་ད་ལྟ་བར་དུ་ད་ལོ་སྟོང་ནག་དེ་འགྲོ་བའི་ད་དགེ་བཤེས་ལགས་ཁྱེད་རང་གིས་ཅིག་ཕྱོགས་བསྡོམས་སོ་ར་ཅིག་བརྒྱབ་པ་ཡིན་ན། འདས་པའི་ལོ་60་གི་རིང་ལ་བོད་མི་མང་སྤྱི་འཐུས་ལྷན་ཁང་དེ་མང་གཙོའི་ལམ་ཁ་བསྐྱོད། དེ་ནས་རྦད་དེ་མང་གཙོའི་རྩ་བ་ཚུགས་སྟངས་དེ་ནས་ཡར་རྒྱས་འགྲོ་སྟངས་འདི་ཚོ་ཅིག་གྲུབ་འབྲས་ར་མ་སོང་ན་ཅིག་ག་རེ་ག་རེ་ཐོན་འདུག་དགོངས་འདུག་ད། ད་འདི་ད་ང་ཚོ་སྤྱི་བཏང་གི་ད་ང་ཚོ་བཙན་བྱོལ་ལ་འབྱོར་ནས་ད་ནམ་རྒྱུན་ང་ཚོ་མི་རྒན་པ་ཐམས་ཅད་བཤད་པ་ནང་བཞིན། ད་ཅིག་ཡར་བལྟས་ན་གནམ་མར་བལྟས་ན་ས་མ་གཏོགས་ངོ་ཤེས་ཡ་མེད་པའི་གནས་སྟངས་དེ་འདྲའི་ཅིག་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་བཞེད་རྒྱ་ཆེན་པོ་ཅིག་གནང་ནས་ཐོག་མའི་ད་ཅིག་མང་གཙོ་གི་ས་བོན་དེ་ད་གནང་བྱས་ཨ་ནི་1960་ཐམ་པ་ནས་ད་འགོ་བཙུགས་གནང་བ་རེད། འགོ་བཙུགས་དུས་ཡང་ད་ང་རང་ཚོ་ག་འདྲ་བཙུགས་དགོས་ཆེ་ཁ་ཧ་གོ་གི་མ་རེད། ད་བཤད་མཁན་མང་པོ་ཡོད་ཀྱི་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་བོན་གྱི་རྣམ་པ་འདྲ་བོ་བྱས་ནས་སྐབས་དེ་དུས་ད་ཆོལ་ཁ་དང་ཆོས་ལུགས་ཀྱི་རྣམ་པ་ཅིག་བྱས། ཨ་ནི་མི་13་ཡོད་པ་བྱས་ཨ་ནི་དེ་གནང་བ་རེད། ཨ་ནི་དེའི་གཞུག་གུ་ལ་ཡང་འགྱུར་བ་མང་པོ་ཅིག་ཐེབས། ད་ཐོག་མར་གནང་བའི་གནས་སྐབས་སུ་འདྲ་བོ་ཆ་བཞག་པ་ཡིན་ན། ཅིག་སྤྱི་འཐུས་དེ་ཚོ་ལས་བྱེད་ཀྱི་ངོ་བོ་ཡང་མཉམ་དུ་ཡིན་པ་བྱས། ཕ་གིའི་སྤྱི་འཐུས་ཡིན་པ་གང་ཞིག་ལ་སྲིད་སྐྱོང་ལས་ཁུངས་ཅིག་ལ་ཉམས་མྱོང་གསོག་ཡ་དང་འགན་མཉམ་དུ་འཁུར་ཡ་འོ་འདུག་སེ་བྱས་ནས་གནང་བ་རེད། ཨ་ནི་རིམ་པ་བཞིན་དུ་ད་འགྱུར་བ་མང་པོ་ཅིག་ཐེབས་བྱས་ནས། ད་ཅིག་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ད་ང་ད་ལྟ་ད་གཡུང་དྲུང་བོན་གྱི་ཐོག་ནས་ཡོང་དགོས་རེད། ཨ་ནི་སྐབས་དྲུག་པ་དེ་བ་1977་དེ་བ་ལ་ཡར་སྣོན་བཞག་ཨ་ནི་དེ་འདྲའི་ཅིག་ཡང་དུས་དུས་ལ་ཡར་མང་འགྲོ་དུས་དུས་ལ་མར་ཉུང་རུ་འགྲོ་གནས་སྟངས་མང་པོ་ཅིག་ད་མཐའ་མ་དེ་ལ་1990་ཐམ་པ་ལོ་ད་དམིགས་བསལ་ཚོགས་ཆེན་གལ་ཆེན་པོ་ཅིག་ཚོགས། དེ་ཚོགས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འགྱུར་བ་ཆེན་པོ་ཅིག་བཏང་། 91་ལོ་སྐབས་11་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་འཐུས་མང་རུ་བཏང་། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་བྱས། ད་ད་ལྟ་བར་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཙོས་པའི་ཁྲིམས་དང་སྒྲིག་གཞི་30་ཙམ་མ་ཟིན་ཙམ་ཅིག་གཏན་འབེབས་བྱས། ཨ་ནི་དེ་གའི་དེ་ལག་ལེན་རིམ་པ་བཞིན་དུ་བསྟར། ད་དེ་བསྟར་ནས་ཨ་ནི་ཅིག་འཛམ་བུ་གླིང་ག་བ་ཕྱིན་པ་ཡིན་ན་ད་ང་ཚོ་གྲོས་ཚོགས་འཐུས་མི་ག་བ་ལ་ཐུག་པ་ཡིན་ན་ང་ཚོའི་སྒྲོམ་གཞི་དེ་ཚོ་འགྲེལ་བཤད་བརྒྱབ་འགྲོ་བསྡད་དུས། ད་ཅིག་སྤྱི་ཚོགས་འདི་འཛམ་བུ་གླིང་འདི་ནང་ལ་གྲོས་ཚོགས་འདྲ་མི་འདྲ་འགྲོ་སྟངས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་ཡིན་ན་ང་ཚོ་དེ་ད་ང་རང་ཚོ་ལ་འཚམ་པའི་གནས་སྟངས་གང་ལ་གང་འཚམ་འགྲིག་ཐག་ཆོད་བྱས་ནས་ལབ་བདེ་བ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནི་མར་རིམ་པ་བཞིན་དུ་ཡང་2000་ཐམ་པ་ལོ་ནས་ད་2001་ལ་བཀའ་བློན་ཁྲི་པ་མི་མང་གི་ཐད་ཀར་འོས་འདེམས་གནང་ཡ། 2011་ལོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་ད་ཅིག་ཆབ་སྲིད་ནང་འཛིན་སྐྱོང་གི་སྐུ་དབང་དེ་མ་བཞེས་ཡ་གནས་སྟངས་དེ་ཆགས་ཡ་དེ་ཚོ་ཚང་མ་དེ་བརྒྱུད་རིམ་དེ་དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་རང་གིས་ལམ་སྟོན་བྱས་ནས་ཨ་ནི་ང་ཚོ་དེའི་རྒྱབ་ལ་ད་འགྲོ་གི་འགྲོ་གི་འགྲོ་གི་ཅིག་བྱས་པ་མ་གཏོགས་ཀྱི་ང་རང་ཚོ་མི་བྱེ་བྲག་པ་གཞན་པ་ཅིག་གིས་ཅིག་རྣམ་དཔྱོད་ཀྱི་རྩལ་བཏོན་དངོས་གནས་སློབ་སྦྱོང་གི་སོ་སོ་གི་སློབ་སྦྱོང་གི་ནུས་པ་བཏོན་ནས་བྱེད་རྒྱུ་གལ་རེད་མི་འདུག་དེ་ཡིན་དུས་ད་ད་ལྟ་ཡང་ད་གང་ལ་གང་འཚམ་ཡོད་དེ་རེད། དེ་ཡང་ཚང་མ་གིས་བལྟས་བསྡད་པ་ཡིན་ན་ཁོ་འགྲིག་བསྡད་འདུག་ཟེར། དཔེ་ཆ་བཞག་ན་ང་ཚོ་གི་འོས་བསྡུ་རིམ་པ་2011 2016་དེ་གའི་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་གྱི་ཐོག་ལ་ད་ཉམས་ཞིབ་བྱེད་མཁན་དེ་ཚོ་གིས་འོས་བསྡུ་གི་རིམ་པ་ཚང་མ་ལ་ཉམས་ཞིབ་མང་པོ་གནང་རེད། དེའི་ནང་ལ་ད་གནད་དོན་ཁ་ཤས་ཁ་ཤས་མཐུད་མ་མཐུད་ཀྱི་གནས་སྟངས་ཆུང་ཙག་ཁ་ཤས་ཅིག་མ་གཏོགས་ཀྱི་སྤྱི་ཡོངས་ཀྱི་ཐོག་ནས་ཅིག་རྒྱལ་སྤྱིའི་ཐོག་ལ་ཚད་མཐོ་བའི་གི་གནས་སྟངས་ལ་འགྲོ་གི་འདུག་དེ་ལབ་ཡོད་རེད། ཡིན་ན་ད་ང་ཚོ་ད་ལྟ་དཀའ་ངལ་ད་མ་འོངས་པ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་ལབ་ཡག་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་ཕྱི་ལོགས་ལ་ཁ་མང་པོ་ཅིག་ཐོག་ཨ་ནི་སྒྲིག་འཛུགས་དེ་ད་ལྟ་རྒྱ་གར་ནང་ལ་གནས་ཡོད་རེད་བ། ད་གཞུག་གུ་ལ་མི་མང་ཉུང་དང་གནས་སྟངས་ག་འདྲ་གི་ཐོག་ནས་དེ་འདྲ་བྱས་ན་ཡང་ང་ཚོ་གི་གནས་སྟངས་དེ་ག་འདྲ་ཅིག་ཆགས་ཀྱི་རེད། མང་ཚོགས་ཀྱི་ཐོག་ལ་གོམ་པ་གཞན་པ་ཅིག་སྤོ་དགོས་ན་མི་མང་ཐོག་སུ་སྤོ་ཐུབ་ཀྱི་རེད་པས། ག་འདྲ་ཅིག་ཡོང་གི་ཡོད་ན་བསམ་བསམ་འདྲ་བོ་ཅིག་མཐོང་གི་འདུག་མ་གཏོགས་ཀྱི་ད་ལྟ་ཡོད་བསྡད་པ་དེ་གང་ལ་གང་འཚམ་འགྲིག་ཐག་ཆོད་ཆགས་བསྡད་ཀྱི་འདུག་ལགས་སོ། དེ་ནས་དེ་རིང་ང་ཚོ་བོད་མི་མང་སྤྱི་འཐུས་ལས་ཐོག་གཉིས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ཕེབས་ཡོད། དེ་ནས་ང་ཚོ་ཁ་པར་གཏོང་མཁན་ཡོད་ན་རེད། ལྷག་པར་དུ་ངོ་དེབ་ནང་ནས་ཡང་ན་སྤྱི་འཐུས་རྣམ་པ་གཉིས་ལ་དྲི་བ་ཡོད་ན་དྲི་རོགས་གནང་། ང་ཚོས་རྦད་དེ་སྙན་སྒྲོན་ཞུ་ཆོག་དེ་ནས་ད་སློབ་དཔོན་ལགས་ཅིག་ད་འདས་པའི་ལོ་60་གི་རིང་ལ་ཅིག་དགེ་བཤེས་ལགས་ཀྱིས་ད་ལྟ་གྲུབ་འབྲས་མང་པོ་ཅིག་བགྲངས་སོང་། དཀའ་ངལ་མང་པོ་ཅིག་འཕྲད་ཡོད་ཀྱི་རེད་བསམ་གྱི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་འདས་པའི་ལོ་60་གི་རིང་དེ་བོད་པ་བཙན་བྱོལ་བ་ཅིག་གི་མང་གཙོ་འདི་བཙུགས་པ་དེ་ལ་ཅིག་དཀའ་ལས་ག་རེ་ག་རེ་འཕྲད་ཡོད་རེད་བསམ་གྱི་འདུག་དེ་ནས་ཅིག་ལས་དོན་གྲུབ་འབྲས་ཡོད་མིན་ལ་གྲུབ་འབྲས་ཡོད་པ་གང་ཞིག་ལ་ཡང་ཅིག་སྐབས་སྐབས་འཐུས་ཤོར་དེ་འདྲ་ཡང་ཕྱིན་ཡོད་སྲིད་མདོག་ཁ་པོ་དེ་འདྲ་རེད། གལ་སྲིད་ཅིག་དེ་འདྲ་ཅིག་སྲིད་ཡོད་པ་ཡིན་ན་ཅིག་ག་བ་ཕྱོགས་ག་བ་གང་ནས་བལྟས་ཅིག་ཨ་ཁ་འདི་འདྲ་མ་བྱུང་ཆོག་བསམ་བསམ་དེ་འདྲ་ཅིག་ཀྱང་དེ་ཚོ་ཅིག་ཁྱེད་རང་ག་རེ་ག་རེ་གཟིགས་འདུག་ལགས་སོ། དེ་ནས་ད་ང་ཚོ་འདས་པའི་ལོ་60་ལབ་དུས་ལོ་ནོར་ནོར་ཅིག་དང་དུས་ཚོད་ཐུང་ཐུང་ཅིག་རྩ་བ་ནས་མི་འདུག་དུས་ཚོད་ཡང་གང་གང་ཚོ་རྒྱུན་རིང་པོ་རེད། དེ་ནས་ཡིན་ན་ཡང་ད་ང་ཚོ་དཀའ་ངལ་ཟེར་དུས་ཙམ་པ་ལ་ད་ཞིང་བ་སྟབས་བསྟུན་ལབ་ཡ་ཅིག་བཤད་ཡོད་རེད། འདི་བྱེད་དུས་ཞིང་བ་སྟབས་བསྟུན་ཟེར་མཁན་འདིའི་ཚ་ཡི་རྗེས་ལ་དེ་ནས་ང་ཚོ་ཕྱོགས་མང་པོ་ཅིག་ལ་ཆབ་སྲིད་ཀྱི་ཐོག་ནས་རེད། དེ་ནས་ཡུལ་དུས་གནས་བབ་མང་པོ་ཅིག་གི་ཐོག་ནས་ང་ཚོ་དཀའ་ངལ་མང་པོ་ཞེ་ཅིག་འཕྲད་ཡོད་རེད་བསམ་གྱི་འདུག་དེ་ཡིན་ན་ཡང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དེ་ནས་བཀའ་དྲིན་ཐུགས་རྗེ་བདག་གཅེས་ནན་ལེན་ད་ནང་བཞིན་གྱི་འདས་པའི་མི་རབས་གོང་མ་ཚོ་གི་ལྷག་བསམ་སེམས་ཤུགས་སྙིང་སྟོབས་ཞུམ་པ་མེད་པའི་དེ་ཚོ་ཚང་མ་དེ་མཉམ་དུ་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ལྟའི་གི་བར་དུ་ལ་ང་ཚོ་ཧྲ་ཐག་ཐག་ཅིག་ཡོང་ཐུབ་ཡ་དང་། དེ་ནས་ང་ཚོ་འདས་པའི་ལོ་60་གི་རིང་ལ་ཡ་ཕྱི་ལོགས་ལ་ང་ཚོ་རྩིས་ལོག་བརྒྱབ་བྱས་ནས་ད་འདི་ཐོག་འགྲོ་གི་ཡོང་ཡ་ཡོད་མ་རེད་ལབ་ཡ་འདི་ཚོ་ལ་ལྡོག་བྱས་ནས་ལོ་60་གི་རིང་ལ་ཡིན་ན་ཡང་ང་རང་ཚོ་བོད་པ་ཚང་མ་རུག་རུག་ཅིག་གནས་ཐུབ་ཡ། བོད་པ་ང་ཚོ་བཙན་བྱོལ་བ་གནས་ཡོད་རེད། དེ་ཡིན་ན་ཡང་ང་ཚོ་ལ་གཞུང་ཅིག་ཡོད་པ་དང་ང་རང་ཚོ་ལ་དབུ་ཁྲིད་ཅིག་ཡོད་པ། ང་རང་ཚོ་ལ་འགོ་ཁྲིད་མཁན་ཅིག་ཡོད་པ་བསམ་པ་དེ་ང་ཚོ་བོད་པ་སུ་འདྲ་བོ་ཅིག་ད་ང་ཚོ་མགོ་ནག་བོད་པ་ཡོངས་རྫོགས་པ་དེ་གི་སེམས་ཁོང་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་དུས་ང་ཚོ་གྲུབ་འབྲས་འདི་ཚོ་ད་དཔེ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ཅིག་ད་ང་ཚོ་འཐུས་ཤོར་ཟེར་ན་མི་འདུག་ད་ང་ཚོ་ལས་དོན་ཅིག་འགོ་རྩོམ་པའི་ས་ཡི་རྗེས་ལ་ཨ་ནི་ང་ཚོ་མི་སུ་རེད་བྱས་ན་ཏིས་ཏིས་སོ་སོ་སྐྱེ་བོ་ཡིན་དུས་ཙམ་པ་ལ་ནོར་འཁྲུལ་རིམ་པ་རིམ་པ་ཏིས་ཏིས་དུ་ཡོད་ཀྱི་རེད་དེ། ང་ཚོ་ནོར་འཁྲུལ་དང་གྲུབ་འབྲས་ཟེར་ན་མི་འདུག་ད་ང་ཚོ་ཅིག་ནུས་པ་འདྲ་བོ་ནས་བསྡུར་བ་ཡིན་ན་ང་ཚོ་གནམ་ས་ལྡབ་མང་པོ་གི་ཁྱད་པར་ཡོད་དུས་ང་ཚོ་དཔེ་གྲུབ་འབྲས་ཆེན་པོ་རེད་བསམ་གི་ཡོད། ང་ད་ལྟ་བར་དུ་ལ་ནོར་འཁྲུལ་འདི་འདྲ་ཅིག་ཤོར་ཤག་བསམ་ཡ་ང་རྩ་འདོན་བྱས་ནས་ཞུ་ཞུ་སྐད་བཤད་ཡོང་ཡ་ཟེར་མི་འདུག་དེ་ལྟ་ན་གོང་དུ་ཅིག་དགེ་བཤེས་ལགས་ཁྱེད་རང་གིས་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཅིག་རྒྱལ་སྤྱི་གི་གྲོས་ཚོགས་ར་དེ་འདྲ་མང་པོ་ཅིག་ག་རྦད་དེ་འབྲེལ་བ་བྱུང་བས་ད་ཁྱེད་རང་ཚོ་གྲུབ་འབྲས་ད་ཧ་ལས་པའི་རེད་དེ་འདྲ་བསྔགས་བརྗོད་དེ་འདྲ་ཐོབ་གི་འདུག་ཟེར་དེ་འདྲ་གསུང་གི་འདུག་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་གི་འཐུས་མི་ཚོ་དང་དེ་ནས་ཅིག་རྒྱལ་སྤྱི་གི་ད་ས་གནས་ཡིན་ན་རེད། རྒྱལ་ཡོངས་ཡིན་ན་དེ་འདྲ་གྲོས་ཚོགས་དེ་ཚོ་འབྲེལ་བ་དེ་རྒྱ་ཆེ་རུ་འགྲོ་གི་འདུག་འདི་ཚོ་ཅིག་རྒྱ་ཆེ་རུ་བཏང་བ་དེ་གི་ཅིག་ཕན་ཐོགས་རྦད་དེ་བོད་དོན་འཐབ་རྩོད་ལ་རྦད་དེ་མཐར་ཐུག་གི་ཤུགས་ག་ཚོད་ཙམ་ཐེབས་ཀྱི་རེད། དེ་ནས་ཅིག་ལས་དོན་འདི་ཚོ་རྒྱ་ཆེ་རུ་གཏང་དགོས་ཡ་ཅིག་དགོངས་ཀྱི་ཡོད་ན། ལགས་རེད། ད་འདི་གཙོ་བོ་དེ་ང་ཚོ་གྲོས་ཚོགས་ད་རྒྱལ་སྤྱིའི་ཐོག་ལ་གྲོས་ཚོགས་འཐུས་མི་དེ་ཚོ་ཅིག་གཙོ་བོ་བཞུགས་སྒར་རྡ་རམ་ས་ལ་དེ་ཚོ་ལ་གདན་འདྲེན་ཞུས། ཨ་ནི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་མཇལ་ཁ་དང་དེ་འདྲའི་ཞུ་ཡག་གི་གནད་དོན་དེ་ཚོ་བྱུང་བ་ཡིན་ན་དཔེར་ན་མི་དེ་དང་པོ་ཁོ་རང་གི་བསམ་བློ་བཏང་སྟངས་དང་དེ་ཚོ་ཐོག་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་འདུག་དེ་ནང་བཞིན་ཡང་ང་ཚོ་ཕ་གི་ལ་ཆུང་ཆུང་ཅིག་རེད། ཅིག་སྒྲིག་འཛུགས་དེ་ཆུང་ཆུང་ཅིག་རེད་དེ་དངོས་གནས་ཀྱི་ཁོ་རང་ཚོ་མར་གདན་འདྲེན་ཞུས། ཨ་ནི་ད་ལྟ་བོད་ནང་ལ་དཀའ་ངལ་ག་འདྲ་ཡོད་རེད། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་ཡ་དེ་ཚོ་ག་འདྲ་ཡོད་རེད། དེ་ཚོ་གི་དམངས་གཙོ་གི་འགྲོ་སྟངས་ཐོག་ལ་ག་འདྲ་བྱེད་ཀྱི་ཡོད་རེད། དེ་གི་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་ང་ཚོ་ཆུང་ཆུང་ཅིག་མེད་པ་ཡིན་ན་ཅིག་གནད་འགག་ཆེན་པོ་ལ་བརྩི་བསྡད་ཡ་དེ་ད་བརྩི་མཁན་དེ་མང་པོ་ཞེ་པོ་ཅིག་རེད། ཡིན་ན་ད་འདིའི་ནང་ལ་དཀའ་ངལ་ཡང་རིམ་པ་མང་པོ་ཅིག་ཡོད་རེད། སྔོན་མ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཡང་ཏིས་ཏིས་འགྱུར་བ་ཐེབས་ཡ། ཨ་ནི་རྒྱ་ནག་གི་གནོན་ཤུགས་དང་དེ་འདྲ་གི་ཐོག་ནས་མང་པོ་ཡོང་། ད་དེ་གའི་ལ་ང་ཚོ་གི་གཙོ་བོ་དེ་ཅིག་དངོས་ཤུགས་བརྒྱུད་གསུམ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་གཙོ་བོ་བཞེས་ཀྱི་ཡོད་རེད། དེ་ནང་བཞིན་འཛིན་སྐྱོང་བཀའ་ཤག་ནས་ཐུགས་འགན་བཞེས་ཀྱི་ཡོད་རེད། ཐད་ཀར་གྱི་འགན་བཞེས་མཁན་དེ་སྐུ་ཚབ་དོན་གཅོད་རྣམ་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ལས་རིམ་དེ་ཚོ་སྒྲིག་ཡ་དང་དེ་ཚོ་གི་འགན་དེ་སྐུ་ཚབ་དོན་གཅོད་རྣམ་པ་གིས་བྱས། ད་དེ་འདྲའི་བྱས་ནས་ང་ཚོ་འབྲེལ་བ་བྱས་བསྡད་དུས་དཔེར་ན་ད་རྒྱ་གར་ལྟ་བུ་དཔེ་ཆ་བཞག་ན་ང་ཚོ་བསྡད་ས་དེ་རྒྱ་གར་ལ་རེད་བ། ད་དེའི་སྔོན་ནས་ང་ཚོ་རྒྱ་གར་གྲོས་ཚོགས་འཐུས་མི་200་ལྷག་ཙམ་ལ་བོད་མི་མང་སྤྱི་འཐུས་རྒྱུན་ལས་རང་གིས་གོ་སྒྲིག་བྱས་ནས་ཐུག་འཕྲད་བྱས་པ་རེད། ད་དེ་འདྲའི་ནང་ལ་ག་འདྲ་ཡོང་གི་རེད་ཟེར་ན། དུས་དེ་ལ་ད་ང་ཚོ་བོད་མི་མང་སྤྱི་འཐུས་ཡིན་དེ་ལབ་ཡོད་ལབ་དུས་ཁྱེད་རང་ཚོ་གིས་ཨ་ནི་མཐོང་མཆན་ག་རེ་བྱས་ནས་ཞུས་པ་ཡིན་པས། ག་རེ་བྱས་ནས་ལབ་པ་ཡིན་པས་ཟེར་བཟོ་འདུག་འོ་ད་ཆུང་ས་ནས་བཤད་ན་དེ་འདྲ་གི་གནས་སྟངས་ཡོང་དུས། ད་དེ་གའི་ལ་ཡང་བོད་པའི་གནས་སྟངས་ཀྱི་འགྲེལ་བཤད་རྒྱག་ཡ་ཡོང་དུས་ཡང་ཁོ་རང་ཚོ་གོ་བརྡ་འདྲ་ཅིག་འཕྲོད་པ་ཡིན་ན་སོ་སོའི་གྲོས་ཚོགས་དང་ཨ་ནི་སོ་སོའི་མི་མང་སོ་སོའི་གནས་ཡུལ་དེ་གའི་ལ་ཅིག་འགྲེལ་བཤད་རྒྱག་ཡ་དང་ཁྱད་པར་ཡོང་གི་འདུག་ཨ། དེ་ཡིན་དུས་ང་ཚོ་རྒྱ་གར་ལ་ནང་ལ་ཤུགས་ཆེ་ཤོས་འདྲ་བོ་དེ་རྒྱག་གི་ཡོད་རེད། ཡང་འགྱུར་བ་ཐེབས་འགྲོ་དུས་དཀའ་ལས་འདྲ་བོ་ཅིག་འདུག་མ་གཏོགས་གི་ད་ད་དུང་ཡང་མུ་མཐུད་ནས་ཤུགས་རྒྱག་ཡ་གི་ཆེད་དུ་ གཙོ་བོ་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ད་ལྟ་བར་དུ་ཐེངས་བདུན་ཚོགས་ཡོད་རེད། དངོས་གནས་བྱས་ན་ལོ་གསུམ་རིང་ལ་ཐེངས་རེ་ཚོགས་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད་དེ། ཡང་ཅིག་ཡུལ་དུས་གནས་སྐབས་འདྲ་མི་འདྲ་གི་ཐོག་ནས་འགལ་རྐྱེན་མང་པོ་དེ་འདྲ་ཅིག་བྱུང་ན་ཡང་དེ་གི་ཐོག་ནས་གྲོས་ཆོད་དེ་ཤུགས་ཆེ་དེ་ཁོ་རང་ཚོ་གིས་བཞག་དགོས་རེད། གྲོས་ཚོགས་བར་ཐག་ལ་ག་འདྲ་འབྲེལ་བ་བྱེད་དགོས་འདུག་འོ་དེ་གས་དེ་ཡང་ཕར་ཁྱབ་བསྒྲགས་བྱེད་ཡག་དང་ལག་ལེན་བསྟར་ཡག་དེ་ཅིག་ཇུས་འགོད་བྱེད་ཡག་དང་དེ་ཚོ་དེ་ང་ཚོའི་འགན་ཡིན་དུས་ད་དུང་ཡང་མུ་མཐུད་ནས་དེའི་ཐོག་ལ་ཤུགས་རྒྱག་དགོས་ཡག་དེ་གནད་འགག་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་འདུག་ལགས་སོ། དེ་ནས་མཚམས་དེ་ང་ཚོ་ངག་དབང་ནོར་བུ་ལགས་ཁ་པར་འདུག་ངག་དབང་ནོར་བུ་ལགས་ཁྱེད་རང་དྲི་བ་ག་རེ་ཡིན་ན་དེ་རིང་གི་བརྗོད་གཞི་འབྲེལ་བ་ཡོད་པ་ཅིག་ཨ་ནི་སྤྱི་འཐུས་རྣམ་པ་སུ་ཡིན་ན་ཁྱེད་རང་དྲི་བ་དྲི་རོགས་གནང་། ངག་དབང་ནོར་བུ་ལགས་ཁ་པར་ཐོན་ཡོད། ཧེ་ལོ། ཐུགས་རྗེ་གནང་། ཧེ་ལོ། ཐུགས་རྗེ་གནང་། ལགས་སོ། ངའི་དྲི་བ་འདི་ད་འདི་སྤྱི་འཐུས་རྣམ་པ་གཉིས་ལ་ཡིན། སྤྱིར་བཏང་ད་འདི་དྲི་བ་འདི་ད་ལྟའི་གི་ཁ་ཚ་ཅིག་གི་གནད་འགག་འདི་དང་འབྲེལ་བ་ཆགས་ཀྱི་ཡོད་མེད་དེ་གང་ཡིན་དེ་ཡིན་པ་ཡིན་ན་ཡང་ད་དེང་སང་འདི་དཔེར་ན་ང་ཚོས་ད་ཅིག་གི་སྲིད་སྐྱོང་གི་དབུ་ཁྲིད་པའི་གི་བཀའ་ཤག་ལ་ཡང་ནི་ད་ང་ཚོ་ཅིག་ང་ཚོ་ག་རེ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ནི་ཅིག་སོ་སོ་མི་སྒེར་གཅིག་གི་ག་རེ་ཟེར་དགོས་རེད། ཆེ་མཐོང་གི་ལ་ཡང་ཉམས་ཆག་འགྲོ་བའི་གི་ད་ཅིག་མ་ཉེས་ཁ་གཡོག་གི་ཁ་མཆུ་བཙུགས་ཡོད་རེད་བ། དེའི་ཐོག་ལ་ཡང་ཨ་ནི་ང་ཚོའི་སྤྱི་འཐུས་རྣམ་པ་ཚོ་གི་ཨ་ནི་ཅིག་གྲོས་ཚོགས་ནང་ལ་ཡང་དེ་ལ་ཡང་དགོངས་བཞེས་ག་རེ་ཡོད་ན། ད་དེ་ཅིག་དེ་ཁ་མཆུ་དེ་ད་དཔེ་ཚད་དང་ལྡན་པ་ཡོད་པ་ཞིག་རེད་པས། ཡང་ད་ག་དེ་ཅིག་ཡིན་པའི་ཚོར་ཅིག་ག་འདྲ་ཡིན་ན་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་ང་ཚོ་གི་ཁ་མཆུ་ཚད་དང་ལྡན་པ་ཡིན་མིན་དང་ཁ་མཆུ་དེ་དྲང་པོ་རེད་མ་རེད་ལབ་ཡག་གི་དབང་ཚད་དེ་ཡོད་མ་རེད། ང་ཚོ་དམ་བཅའ་ཕུལ་དུས་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་བྱས་ནས་དམ་བཅའ་བཞག་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཚོ་ལ་འགྲོ་བཞིན་པའི་གནས་སྟངས་ཅིག་དང་། ཨ་ནི་དེ་ནང་བཞིན་གྱི་ཅིག་ཚོགས་ཆུང་དང་དེ་འདྲ་གི་གནས་སྟངས་ཅིག་ལ་འགྲོ་བཞིན་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ལ་གླེང་སློང་བྱེད་ཆོག་གི་མ་རེད། སྤྱི་ཚོགས་ནང་ལ་གླེང་སློང་བྱེད་ཆོག་མ་རེད། དེ་ཡིན་དུས་དེ་གའི་གནད་དོན་རེས་བྱེད་པ་དེ་ཚོ་ད་ཁྲིམས་ཞིབ་ཁང་ལ་ཕྱིན་ཚར་དུས་མཐའ་མའི་ཐག་གཅོད་དེ་ཁྲིམས་ཞིབ་ཁང་གིས་ག་རེ་བྱེད་ཀྱི་ཡོང་ཡོང་། ཨ་ནི་དེ་འདྲ་གི་གནས་སྟངས་ལ་བལྟ་དགོས་རེད་མོད། ད་ལྟ་ང་ཚོ་གི་ཁ་མཆུ་ཚད་ལྡན་རེད་དང་མ་རེད་དང་གཏུག་པ་དེ་ཏག་ཏག་བསྡད་ཡོད་རེད་དང་མ་རེད་ལབ་ཡ་དེ་བཅའ་ཁྲིམས་ཀྱི་དབང་ཚད་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ལགས་སོ། དེ་ནས་ང་ཚོ་ངོ་དེབ་ནང་ཡང་བསྟན་འཛིན་ཟླ་བ་ལགས་ཀྱི་དྲི་བ་ཅིག་འདུག་དྲི་བ་དེ། འཛིན་སྐྱོང་བཀའ་ཤག་གི་ལས་དོན་བྱེད་ཕྱོགས་གང་འདྲ་ཡོང་གི་འདུག་སྤྱི་འཐུས་རྣམ་པ་གཉིས་གསུངས་རོགས་གནང་། སློབ་དཔོན་ལགས། འཛིན་སྐྱོང་བཀའ་ཤག་གི་དེ་ལས་དོན་བྱེད་ཕྱོགས་དེ་ག་འདྲ་འདུག་ཟེར་དྲི་བ་ཅིག་རེད། ཁྱེད་རང་ལན་ཅིག་གནང་། ལགས་སོ། དེ་ནི་ད་ལྟ་འཛིན་སྐྱོང་བཀའ་ཤག་གི་ལས་དོན་བྱེད་ཕྱོགས་ང་ཚོ་སྤྱིར་བཏང་ཞིབ་ཞིབ་ཕྲ་བ་དེ་གས་ངས་ཤེས་གི་མ་རེད། སྤྱིར་བཏང་འཛིན་སྐྱོང་བཀའ་ཤག་གི་ལས་དོན་ག་རེ་གནང་པ་ཡིན་ན་ཁོ་རང་ཁོ་རང་ཡང་འགྲོ་ལུགས་འགྲོ་སྟངས་ཅིག་འདུག་ཁོ་རང་ཁོ་རང་ས་མཚམས་ཅིག་འདུག་ཁོ་རང་ཁོ་རང་འབྲེལ་ཡོད་ཅིག་གི་ཁྱབ་ཁོངས་ལ་ཡོད་དུས། ཨ་ནི་འདི་ངས་གས་མི་སེར་གསལ་པོ་གས་ཤེས་གི་མི་འདུག་ཡིན་ན་ཡང་ད་ལྟ་འདིའི་ཆ་ཅིག་ག་ཟེར་དགོས་རེད། ཕྱོགས་ཚང་མ་ནས་དཀའ་ལས་འདྲ་བོ་ཅིག་བརྒྱབ་བསྡད་ཡོད་པ་དང་ཅིག་ཧུར་ཐག་བར་ཐག་ཅིག་གནང་གི་ཡོད་པ་སོ་སོར་འདི་ན་ཚོར་སྣང་ཡོད་འདི་ཞུ་ཡིན། ལགས་སོ། དེ་ནི་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་གསུངས་པ་ནང་བཞིན་སློབ་དཔོན་ལགས་ཀྱིས་ཉེ་བའི་ལོ་ཤས་ཅིག་ནས་རྒྱ་གར་གྱི་གྲོས་ཚོགས་ཙམ་མ་ཡིན་པར་རྒྱ་གར་གྱི་སྲིད་དོན་པ་ཡིན་ན་རེད། རྒྱ་གར་གྱི་ཤེས་ཡོན་ཅན་ཡིན་ན་རེད། དེ་གི་ཅིག་ལྷག་པར་དུ་ཅིག་ད་ཚོང་པ་ར་དེ་འདྲ་རྒྱ་གར་གྱི་ནང་ན་ཅིག་བོད་དོན་ལ་དོ་སྣང་བྱེད་མཁན་ཅིག་ཤུགས་ཆེ་རུ་འགྲོ་གི་ཡོད་པ་སོགས་ང་ཚོ་ད་ཐག་རིང་མོ་ནས་བལྟས་ན་དེ་འདྲ་ར་ཅིག་ཡོང་གི་འདུག་ཅིག་རྒྱ་གར་གྱི་ནང་ན་ཅིག་ཕྱོགས་ཡོངས་ནས་ཅིག་ད་བོད་དོན་ལ་ལྟ་སྟངས་གསར་བ་ཅིག་ཡོང་གི་ཡོད་པ་དེ་འདྲ་ཅིག་རྣམ་པ་ཚོ་མཐོང་གི་འདུག་ལགས། ད་ལྟ་སྤྱིར་བཏང་ང་ཚོ་རྒྱ་གར་དེ་ཆེན་པོ་ཞེ་པོ་ཅིག་ཡིན་དུས་ང་ཚོ་བསམ་པ་ཡིན་ན་ང་ཚོ་རྒྱ་གར་བསྡད་དུས་ཁོང་ཚོ་ང་ཚོ་མ་ཤེས་ཀྱི་རྩ་ནས་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་ཚོར་འདུག་སྟེ། ཡིན་ནའི་ལས་ཁོང་ཚོ་མི་མང་པོ་མཇལ་འདི་འདྲ་བཤད་དུས་ཡང་ཁོང་ཚོ་ཅིག་རྒྱུས་ར་བོ་མེད་པ་བཟོ་བཟོ་འདྲ་བོ་ཞེ་དྲག་མ་ཚོར་བཟོ་བཟོ་འདྲ་བོ་འདི་འདྲ་ཡང་ཡོང་འདུག་ད་ཡིན་ན་ཡང་དེ་རིང་ཁ་སང་སྤྱིར་བཏང་བརྒྱུད་ལམ་རེད་འདི་ཚོ་ཚང་མ་ལས་ཡག་པོ་ཡིན་དུས། ཅིག་མི་མང་གི་ནང་ལོགས་ལ་གཞོན་སྐྱེས་འདི་ཚོ་མང་ཆེ་ཅིག་དོ་སྣང་འདྲ་བོ་ཅིག་འདུག་བོད་པ་ཟེར་མཁན་འདི་ག་རེ་ག་རེ་འདི་ཅིག་ཡིན་ན། བོད་པ་འདི་གའི་གཞུང་དེ་ཅིག་རྡ་རམ་ས་ལ་འདུག་བ་ཟེར་འདྲ་བོ་དེ་རིང་མང་ཆེ་ཅིག་དོ་སྣང་འདྲ་བོ་ཅིག་ད་ལྟ་སླེབས་བསྡད་པ་འདྲ་བོ་ཅིག་རེད་ཤག་ཡིན་ན་ཡང་ད་རྩ་བའི་ང་ཚོ་རྒྱ་གར་ལ་གནས་ནས་ལོ་60་གི་རིང་ལ་བསྡད་བསྡད་ཡོད་པ་ཡིན་ཙང་རྒྱ་གར་གི་མི་མང་ཟེར་ན་མི་འདུག་གཞུང་ཟེར་ན་མི་འདུག་འདི་ཚོ་གི་ད་ང་ཚོ་གི་ཐོག་རྒྱུས་མངའ་དང་མཁྱེན་རྟོགས་ཆེན་པོ་ཤུགས་ཆེ་ཁོ་ཡོད་ཡོད་རེད། དེ་ནས་ཡིན་ན་ཡང་ད་དེ་རིང་ཁ་སང་འདི་ཅིག་ཡིན་ན་ཡང་ཅིག་མི་མང་ནང་ལོགས་ལ་གོ་རྟོགས་གང་ལ་གང་འཚམ་ཅིག་ཡོང་གི་ཡོད་པ་བཟོ་བཟོ་འདྲ་བོ་ཅིག་འདི་གི་ནང་དུ་སྤྱི་འཐུས་ལྷན་ཁང་གི་ཡིན་ན་ཡང་ཅིག་གོ་རྟོགས་སྤེལ་ཡ་དང་ད་ཅིག་ཡར་མར་ཞུ་གཏུག་བྱེད་ཡ་འདི་ཚོ་ཏོག་ཙམ་ཤུགས་ཆེན་པོ་འདྲ་བོ་འདི་འདྲ་གནང་བསྡད་ཡོད་རེད་ལགས། ལགས་སོ། དེ་ནས་ཡང་ང་ཚོ་ཚུལ་ཁྲིམས་ལགས་ཁ་པར་འདུག་ཚུལ་ཁྲིམས་ལགས་ཁྱེད་རང་ཁ་པར་ཐོན་ཡོད། ང་ག་གེ་ཤེས་མེད། ང་རྒྱ་གར་ལུང་པ་ནང་ལོགས་ལ་དེ་Voice America དེ་ཡོང་ཐུབ་ཀྱི་མི་འདུག་ད་ག་འདྲས་ཅན་ཡིན་ན་15་དང་19་སྤྲད་ཡོད་ཡིན་ན་ག་འདྲས་ཡིན་ན་དེ་ཅིག་སྐུ་ཅིག་ཟེར་ན་19་དེ་སྤྲད་ཡོད་ཡིན་ན་VOA ནང་ལོགས་ལ་མ་གསལ་པོ་དེ་གསུངས་སོང་རང་ལ། ད་ཡང་ང་ཚོ་གི་དེ་འདི་ཞིག་ཀའོ་ཡ་དེ་ཚོ་ཁྱད་པར་དུ་འགྲོ་གི་འདུག་སྐུ་ཅིག་ང་དེ་ལ་ཡ་གཅིག་པོ་ཅིག་ལགས་སོ། ཐུགས་རྗེ་ཆེ། དེ་ནས་ད་དེ་ནས་རྣམ་པ་གཉིས་ཀྱིས་ད་གིན་ནས་འགོ་ནས་རྦད་དེ་ཅིག་ཁྲིམས་དང་སྒྲིག་གཞི་མང་པོ་ཅིག་གསུང་གི་འདུག་ཡིན་ན་ད་ང་ཚོ་ཅིག་ཁྲིམས་དང་སྒྲིག་གཞི་ཟེར་བ་ཡིན་དུས་ཅིག་སོ་སོ་སྤྱི་འཐུས་ནང་མེད་དུས་ལས་འགན་དེ་གསལ་བོ་ཅིག་ཡོང་གི་མི་འདུག་དེ་འགན་ཞིག་ལ་ད་ བོད་མི་མང་སྤྱི་འཐུས་ཀྱི་ལས་འགན་ཅིག་ལས་དོན་སྒྲུབ་ཕྱོགས་ལས་འགན་གཙོ་བོ་དེ་ག་རེ་ག་རེ་བྱེད་ཀྱི་ཡོད་དེ་དངོས་གནས་དེ་ལྷག་པར་དུ་སྤྱི་འཐུས་རྒྱུན་ལས་ཀྱིས་ག་རེ་ག་རེ་བྱེད་ཀྱི་ཡོད་ད་དེ་ཅིག་ངོ་སྤྲོད་ཅིག་བྱས་པ་ཡིན་ན་མི་མང་པོ་ཅིག་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་རེད། ད་ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་ད་ཅི་མང་པོ་ཅིག་ཞུས་པ་རེད། ད་གཙོ་བོ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཙོས་པའི་ད་ཁྲིམས་དང་སྒྲིག་གཞི་ད་30་མ་ཟིན་ཙམ་ཅིག་ཡོད་རེད། སོ་སོ་ལ་ད་ལས་དོན་བྱེད་སྟངས་དང་དེ་དང་འབྲེལ་བ་ཆགས་ནས་འགྲོ་སྟངས་མ་འདྲ་བ་མ་འདྲ་བ་ཡོད་དུས་གཙོ་བོ་དེ་དེའི་ཐོག་ནས་འགྲོ་དགོས་པ་རེད། ད་ཅི་ངས་ཞུ་ཡ་དེ། དེ་གི་རྣམ་གཞག་དེ་སྤྱི་འཐུས་ཅིག་ཡིན་ན་ཤེས་དགོས་ཀྱི་རེད་ལ། སང་ཉིན་ཚིག་གཅིག་ཚུན་ཆད་འགྱུར་བ་གཏང་དགོས་ཀྱི་ཡོད་ན་དེ་གནད་འགག་དེ་ག་བ་ལ་འགྲོ་གི་ཡོད། ཡར་བཀྱག་གི་ཡོད་མར་བཀྱག་གི་ཡོད་ཆ་ཚང་དེ་ཤེས་དགོས་ཀྱི་ཡོད་དུས་དེ་ཚོ་ལ་དོ་སྣང་བྱེད་དགོས་ཡ་དེ་ཞུ་གི་ཡོད་རེད། ད་སྤྱི་འཐུས་ཀྱི་ལས་འགན་ཟེར་ན་ད་ང་ཚོ་དེ་ཅིག་ཡང་རྒྱལ་ཁབ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ནང་བཞིན་བྱས་ནས་ཉི་མ་རྟག་པར་རེ་ཡི་ལས་དོན་བྱེད་ཡ་དང་དེ་འདྲ་ཡོད་མ་རེད། དཔེ་ཆུང་ཆུང་ཅིག་ཆ་བཞག་ན་ང་ཚོ་རྒྱ་གར་གྲོས་ཚོགས་འཐུས་མི་དེ་ཚོ་ཐུག་ག་འགྲོ་དུས་ཁྱོད་ཚོ་གྲོས་ཚོགས་ཉི་མ་ག་ཚོད་ཚུགས་ཀྱི་རེད་ཟེར་དུས། ཉི་མ་10་ལ་ཚུགས་པ་རེད། དེ་འདྲའི་ཉུང་ཉུང་ཅིག་ཟེར་ན་ཧ་འདྲ་བ་ཅིག་ལས་འགྲོ་གི་རེད་ཁོ་ཚོ། ཡིན་ན་ང་ཚོ་གི་གནས་སྟངས་ལ་བསྟུན་པའི་ཐོག་ནས་རིང་ཐག་ཆོད་གང་ལ་གང་འཚམ་ཚུགས་བསྡད་ཀྱི་ཡོད་རེད་བ། ད་ད་ལྟ་ང་ཚོ་གི་གནད་འགག་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཐབས་ཀྱི་འགན་དེ་འཁུར་དགོས་པ་རེད། བོད་ཀྱི་འཐབ་རྩོད་ཀྱི་འགན་འཁུར་དགོས་རེད། ཆབ་སྲིད་ཀྱི་ལས་འགན་དེ་ང་ཚོ་འཐབ་རྩོད་པ་དང་མཉམ་དུ་ཡིན་པའི་ཆ་ནས་འགན་གཙོ་བོ་དེ་དེའི་ཐོག་ལ་བཞག་དགོས། ད་དེའི་ཐོག་ནས་ང་ཚོ་རྒྱལ་ཁབ་ཁག་ག་བ་མི་སྣ་ཐུག་འཕྲད། གྲོས་ཚོགས་འཐུས་མི་ལ་ཐུག་འཕྲད། དེ་ནང་བཞིན་ལས་དོན་སྤེལ་དགོས་ཡ་དེ་ཚོ་དེ་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་གྲོས་ཚོགས་ཚོགས་པའི་གནས་སྐབས་སུ་ནང་ཁུལ་ལ་གོ་བསྡུར་བྱེད་དགོས་པ་རེད། རྒྱུན་ལས་ཀྱིས་ཐག་གཅོད་བྱས་ནས་ཡང་ལམ་སྟོན་བྱེད་ཀྱི་ཡོད་རེད། དེ་གི་དེ་འགན་དེ་དང་པོ་འཁུར་དགོས་རེད། གཅིག་དེ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་ཐབས་ཟེར་ཡ་དེ་བཅའ་ཁྲིམས་ནང་ལ་གསལ་པོ་བྱས་ནས་ཡོད་རེད། དེ་ཡིན་དུས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་གནད་འགག་གཅིག་དེ་ད་གཅིག་མི་མང་ལ་སྐོར་ར་རྒྱག་ནས་ས་གནས་ཚང་མ་ལ་སྐོར་སྐྱོད་བྱེད་ཡ་དང་ཨ་ནི་བདེ་སྡུག་ག་རེ་འདུག་དེ་ཚོ་ལྟ་རྟོག་དང་སྟངས་འཛིན་ཞུ་དེ་འདྲ་བྱེད་ཡ་གི་གནས་སྟངས་ཨ་ནི་དེ་ཚོ་འཛིན་སྐྱོང་བཀའ་ཤག་ལ་ཞུ་དགོས་ས་ནས་ཞུ། ཡང་བཙལ་དགོས་ས་ནས་བཙལ། ག་རེ་བྱེད་དགོས་ན་དེ་ཚོ་བྱེད་དགོས་ཡ། ད་གནད་འགག་ཆེ་ཤོས་གཅིག་དེ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཐོག་ནས་ཉི་མ་རྟག་པར་རེ་སྙད་བཙལ་བསྡད་ཡ་གལ་མ་རེད། ཡིན་ན་ཁོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་ན་དེ་ཚོ་ལ་དོ་སྣང་དང་སྟངས་འཛིན་ངེས་པར་དུ་བྱེད་དགོས་པ་རེད། དེ་ནང་བཞིན་ད་ང་ཚོ་དམངས་གཙོའི་རྒྱལ་ཁབ་ནང་ལ་ཅིག་ལྐོག་ཟ་རུལ་སུངས་ལབ་ཡ་དེ་ཚོ་གནད་དོན་ཆེན་པོ་ཅིག་ཡིན་དུས་དེ་ཚོ་གི་ཐོག་ལ་རྩིས་དང་ཁྲིམས་དང་འགྲོ་སྟངས་དེ་ཚོ་གི་རྩིས་ཀྱི་འགྲོ་སྟངས་དེ་གའི་ལ་སྟངས་འཛིན་བྱེད་ཡ་ད་བཀའ་འཁྲོལ་གནང་ཡ་དེ་ཚོ་ཚང་མ་དེ་འགན་དེ་ཆགས་འཁུར་དགོས་པ། ད་སྤྱི་འཐུས་རྒྱུན་ལས་དེ་ནམ་རྒྱུན་དེ་ཡ་ད་ཉི་མ་རེ་རེ་ཡིན་ནས་རྦད་དེ་བས་ལས་བྱེད་ནང་བཞིན་བྱས་ནས་ཞུ་བ་ཅིག་བྱེད་བཏང་ཡ་ཟེར་གལ་ཡོད་མ་རེད། ཡིན་ན་ཕ་གི་ལ་ཡོད་པ་དེ་ནང་ལ་གནད་འགག་གཙོ་བོ་འདྲ་བོ་དེ་བདུན་ཕྲག་གཅིག་ནང་ཐེངས་མ་གཉིས་ལ་ཚོགས་འདུ་རིམ་པ་བཞིན་དུ་ཚོགས་ཡ། ད་དེའི་ནང་ལ་འཛིན་སྐྱོང་གི་ཡང་སྔོན་རྩིས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད། ད་དཔེར་ན་ཨ་མི་རི་ཀ་གཞུང་ནས་ང་ཚོ་ལ་དཔལ་འབྱོར་གྱི་རོགས་རམ་ཅིག་གསར་པ་ཅིག་སྤྲད་ཡོད་ན་སྔོན་རྩིས་སྐབས་སུ་ཡོད་མ་རེད། ད་དཔེར་ན་སྤྱི་ཟླ་9་པ་ནས་ཁོ་ཚོ་གི་རྩིས་འགོ་བཙུགས་ར། ཨ་མི་རི་ཀ་གི་རྩིས་འདྲ་བོ་ཡིན་ན་10་པ་ནས་འགོ་བཙུགས་དགོས་རེད་བ། ད་དེ་འདྲའི་འདྲ་བོ་ལ་ཡོང་བ་ན་དེ་གའི་དེ་ཚང་མ་དེ་དེ་བྱེད་ཡ། ཨ་ནི་ཕྱི་ཁ་ནས་གནས་དེ་ཡི་གེ་འདྲ་བོ་ཅིག་འབྱོར་ཡོང་བ་དེ་ཚོ་གི་གནས་སྟངས་ཐག་གཅོད་ག་རེ་བྱེད་དགོས་འདུག་ཚོགས་ཆུང་བཙུགས་དགོས་དེ་སྤྱི་འཐུས་གཞན་པ་ལ་ད་བཀོད་ཁྱབ་བཏང་དགོས་འདུག་བས། འོ་དེ་འདྲའི་གི་གནད་དོན་ཡང་སྤྱི་འཐུས་གཞན་པ་གི་ཡར་སོང་ཡོང་རྒྱུ་དེ་ཚོ་ལ་ང་ཚོ་གི་ཨ་ནི་ཐག་གཅོད་ག་རེ་བྱེད་དགོས་འདུག་འོ་དེ་གའི་བྱས་ནས་ད་འགན་གཙོ་བོ་འདྲ་བོ་འདུག་སེ་བྱས་ནས་འགྲོ་བསྡད་ཡོད་རེད། ལགས་སོ། དེ་ནས་ཨ་ཟོ་ངོ་དེབ་ནང་ལྡོང་བུ་ལགས་ཀྱི་དྲི་བ་ཅིག་འདུག་དྲི་བ་དེ་བོད་རྒྱ་འབྲེལ་མོལ་དེ་ཚད་ལྡན་ཞིག་རེད་དམ། རྒྱ་ནག་གཞུང་གིས་བོད་རྒྱ་འབྲེལ་མོལ་ལ་ཨ་ནི་ངོས་འཛིན་ག་འདྲ་གནང་གི་ཡོད་རེད་ཟེར་ཅིག་སློབ་དཔོན་ལགས་ལན་ཅིག་གནང་རོགས། ལགས། བོད་རྒྱ་འབྲེལ་མོལ་ང་ཚོ་ཚད་ལྡན་ཟེར་མཁན་དེ་ད་ག་འདྲ་ད་ལྟའི་གི་བར་དུ་ལ་ང་ཚོ་བོད་རྒྱ་འབྲེལ་མོལ་ཐེངས་མ་ཁ་ཤས་ཅིག་གནང་བ་རེད། དེ་ནི་ད་དུང་ཡིན་ན་ཡང་ང་ཚོ་གནང་ཡ་ཅིག་ལྷག་བསྡད་པ་རེད། དེ་ནི་ཡིན་ན་ཡང་ད་འདི་ཁོ་རྒྱ་ནག་ཁོ་རང་ངོས་ཕྱོགས་ནས་ང་ཚོ་ཅིག་འབྲེལ་མོལ་བྱེད་ཡ་འགོ་བཙུགས་ཡ་ཅིག་བྱུང་ན་མ་གཏོགས། དེ་ནི་ང་ཚོའི་ངོས་ནས་འདི་འབྲེལ་མོལ་ཚད་ལྡན་རེད་དམ་མ་རེད་དམ་འདི་ཅིག་བདེན་ཡིན་བདེན་མིན་ཟེར་ཡ་ཞུ་ཞུ་ང་ཚོར་གདམ་ག་བྱེད་ཡ་ཟེར་གལ་ཡོད་མ་རེད་བསམ་འདུག་འདི་བྱེད་དུས་ད་ད་ལྟ་འདི་ཚོ་སྤྱིར་བཏང་གཙོ་བོ་དེ་འཛིན་སྐྱོང་རང་གིས་གནང་བསྡད་ཡོད་དུས་ང་ཚོ་ཞུ་གི་ཤེས་ཀྱི་ཕྲ་བ་འདི་འདྲ་གི་ཤེས་ཡ་དང་འདི་ཚོ་སྟབས་བདེ་པོ་ཡོད་མེད་ཡང་མི་ཤེས་ལ། སྤྱིར་བཏང་དེ་གཙོ་བོ་དེ་ཁོ་ང་ཚོའི་ངོས་ནས་གྲ་སྒྲིག་ན་མ་སོང་ན་ཆ་ཚང་ཡོད་བསྡད་པ་ཞིག་བྱས། འདི་ཡིན་ན་ཡང་ད་དུང་འགོ་བཙུགས་དང་མ་བཙུགས་འདི་ཚོ་ཁོང་རྒྱ་ནག་གཞུང་གི་ལག་པར་རང་ཡོད་བསྡད་པ་ཞིག་རེད་བསམ་འདུག་ད་དེ་ནས་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་གྱི་ད་བོད་མི་མང་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་ད་མང་གཙོའི་ཀ་བ་གསུམ་གྱི་ནང་གི་ད་གཅིག་དེ་ད་སྲིད་གཞུང་ལ་ལྟ་རྟོག་བྱེད་ཡ་ར་དེ་རེད། ཡིན་ན་ད་ང་ཚོ་ཅིག་བོད་པ་བཙན་བྱོལ་སྤྱི་ཚོགས་ནང་ཅིག་ད་མི་ཟེར་དེ་འགན་མི་འཁུར་སྐད་ཆ་བཤད་མཁན་མང་པོ་ཅིག་ཡོད། འགན་འཁུར་སྐད་ཆ་བཤད་མཁན་མང་པོ་ཅིག་ཡོད་རེད། ཡིན་ན་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་གིས་བོད་མི་མང་སྤྱི་འཐུས་རྣམ་པ་ཚོ་བཀའ་ཤག་ལྟ་རྟོག་ཡག་པོ་བྱེད་ཐུབ་ཀྱི་མི་འདུག་བཀའ་ཤག་སྟངས་འཛིན་ཡག་པོ་བྱེད་ཐུབ་ཀྱི་མི་འདུག་སྲིད་སྐྱོང་བློ་བཟང་སེང་གེས་འགོ་ཁྲིད་པའི་བཀའ་ཤག་གིས་མཚམས་མཚམས་གང་བྱུང་མང་བྱུང་བྱེད་ཀྱི་འདུག་དེ་སྤྱི་འཐུས་ལྷན་ཁང་གི་ལྟ་རྟོག་ཡག་པོ་བྱེད་ཐུབ་ཀྱི་མི་འདུག་དེ་འདྲ་སྐྱོན་བརྗོད་ཡོང་གི་འདུག་དེ་ཚོ་ཅིག་སློབ་དཔོན་ལགས་ཁྱེད་རང་གིས་བལྟས་པ་ན་ཅིག་རྒྱུ་མཚན་ལྡན་པའི་ཅིག་སྐྱོན་བརྗོད་ཅིག་རེད་པས། ད་ག་སེ་འགན་མ་འཁུར་བའི་སྐད་ཆ་ད་ག་སེ་རེད་ཟེར་དགོངས་ཀྱི་འདུག་ལགས། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ ཅིག་འཛིན་སྐྱོང་ལ་སྟངས་འཛིན་བྱེད་དགོས་རེད་ལབ་དུས། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ནི་མ་ད་བར་འདི་འདྲ་གནས་རྩ་འདི་ཡ་དང་ས་མཚམས་རྩ་ནས་མེད་པ་ཅིག་ལབ་བསྡད་ཡ་ཅིག་འདི་འདྲ་རྩ་ནས་མ་རེད། འདི་བྱེད་དུས་ད་ད་ལྟ་ཁོང་རྣམ་པ་ལབ་བསྡད་མཁན་འདི་ཚོ་ཁོང་རང་ཚོ་མི་ཟེར་མཁན་འདི་ད་འདོད་པ་ལ་ཐབས་མེད་པ་ཡིན་ཙང་གཅིག་སོ་སོའི་བསམ་ཚུལ་དེ་བཤད་བསྡད་པ་དེ་ཁོས་བཤད་ན་ཆོག་བསྡད་པ་ཅིག་རེད་དེ། ཡིན་ན་ཡང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ད་ལྟའི་བར་དུ་ལ་སྟངས་འཛིན་བྱེད་དགོས་ཡ་བྱེད། བཤད་དགོས་ཡ་བཤད། ག་རེ་བྱེད་དགོས་ཡ་ཚང་མ་བྱེད་བསྡད་པ་ཅིག་རེད། དེ་ནས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ང་ཚོ་དཔེར་ན་པེ་ཤག་དངུལ་རྩིས་འདྲ་བོ་བྱས་ན་ཡང་གང་ལྟར་སྒོར་མོ་1་གི་ཚུན་ཆོད་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་འཁྲོལ་མ་སྤྲད་ན་རྩ་བ་ནས་འགྲོ་ས་མེད་བསྡད་པ་འདི་འདྲ་ཅིག་རེད། བྱས་ཙང་འདི་བྱེད་དུས་བོད་མི་མང་སྤྱི་འཐུས་ལྷན་ཁང་གི་འདི་ཚོ་ཚང་མ་དེ་ལ་ཞིབ་འཇུག་ཆ་ཚང་བ་ཅིག་བཀའ་ཤག་གི་ལས་ཀ་ག་རེ་ག་རེ་བྱེད་དགོས་ཡོད་པ་འདི་ཚང་མ་དེ་ཞིབ་འཇུག་ཆ་ཚང་བ་བྱས་བྱས་ནས་དངུལ་རྩིས་ཡིན་ན་ཡང་ང་ཚོ་བཀའ་འཁྲོལ་སྤྲད་སྟངས་འདི་ཚང་མ་དེ་སྤྱི་འཐུས་ལྷན་ཁང་རང་གིས་གཏན་འབེབས་བྱས་བསྡད་པ་ཅིག་རེད། འདི་བྱེད་དུས་ད་འདི་གི་བར་དུ་ལ་སྤྱི་འཐུས་ལྷན་ཁང་གི་ངོས་ནས་ཁོ་རང་ས་མཚམས་ལ་མ་བརྒལ་ཡ་ཅིག་དང་འགན་འཁུར་དགོས་ཡ་ཚང་མ་ཏག་ཏག་འཁྱེར་ནས་ལས་ཀ་ཅིག་གནང་བསྡད་པ་ཆགས་ཡོད་ཟེར་དེ་ཞུ། ད་ལྟ་གོང་དུ་ང་ཚོ་བརྙན་འཕྲིན་འདི་རྒྱ་གར་ལྟ་ཐུབ་ཀྱི་མི་འདུག་ཟེར་དྲི་བ་ཅིག་གིས་དྲིས་སོང་། དེ་ནས་ང་ཚོ་ད་འཁོར་སྐར་དེ་ཉེ་ཆར་ནས་འགྱུར་བ་ཅིག་ཐེབས་པ་རེད། འགྱུར་བ་ཐེབས་ནས་ད་ལྟ་ཏག་ཏག་ཅིག་རྒྱ་གར་མཐོང་གི་ཡོད་ས་མ་རེད། ང་ཚོ་ཨ་རིའི་རླུང་འཕྲིན་ཁང་གང་མགྱོགས་མགྱོགས་ཅིག་རྒྱ་གར་རྦད་དེ་མཐོང་ཐུབ་ཡ་ར་དེ་འདྲ་གི་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། རྣམ་པ་ཚོ་ད་རྦད་དེ་བཀའ་འདྲི་གནང་བར་ཐུགས་རྗེ་ཆེ། ད་དེ་ནས་དགེ་བཤེས་ལགས། ད་ཡར་རྒྱས་ཟེར་ཡ་དེ་མཐའ་མེད་དུས་བོད་མི་མང་སྤྱི་འཐུས་ཡིན་ན་ཡར་རྒྱས་བཏང་དགོས་ཀྱི་རེད། ཡར་རྒྱས་བཏང་ཡ་གི་དེ་བཏང་ཡ་ཡོད་ཀྱི་རེད་བསམ་གི་འདུག་ད་མི་མང་པོ་ཅིག་ག་བསམ་ཚུལ་ག་རེ་ཡོང་གི་རེད་ན། བོད་པའི་མང་གཙོ་འདི་མང་གཙོ་ཡང་དག་པ་ཅིག་མ་རེད། དཔེར་ན་ཆ་བཞག་པ་ན་ཁྱེད་རང་ཚོ་རྣམ་པ་ཚོ་སེར་མོ་བ་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་རེད། ཆོལ་ཁ་གི་སྤྱི་འཐུས་10། ང་རང་འདྲ་ན་བོད་པ་རེད། ང་མི་གཉིས་མ་གཏོགས་འདང་ཡ་ཡོད་མ། ཁྱེད་རང་ཚོ་12་12་ཡོད་རེད། དེ་འདྲ་སོང་ཙང་དེ་ཆ་མཉམ་པོ་ཅིག་མི་འདུག་མང་གཙོ་ཡང་དག་པ་ཅིག་ཡོད་ན་མི་རེ་རེ་འོས་ཤོག་ཡིན་ན་ཡང་ན་མི་རེ་རེ་འོས་ཤོག་རེ་རེ་ཅིག་དགོས་ཀྱི་འདུག་ཡང་ན་མི་རེ་རེ་འོས་ཤོག་12་12་ཅིག་དགོས་ཀྱི་འདུག་ཟེར་དེ་འདྲ་བསམ་ཚུལ་ཅིག་ཡོང་གི་འདུག་དགེ་བཤེས་ལགས། ད་དེ་ལེགས་བཅོས་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། བྱེད་བྱས་ན་དགེ་མཚན་ཡོད་རེད་ཡོད་མ་རེད། ལགས། འདི་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་ཡ་དེ་ཁོ་གྲོས་ཚོགས་འཐུས་མི་རྣམ་པ་གིས་འགན་ཁུར་ནས་དངོས་ཡོད་གནས་ཚུལ་གྱི་དེ་ད་ཅིག་གཟིགས་སྟངས་ཅིག་བྱུང་བ་ཡིན་ན་ནི་ཁོ་མི་ཐུབ་ཀྱི་གལ་ཡོད་ཀྱི་མ་རེད་བ། ཡིན་ན་གནད་འགག་གཙོ་བོ་དེ་ད་འགྱུར་བ་ཅིག་བཏང་ན་འགྱུར་བ་གང་འདྲ་ཅིག་བཏང་དགོས་རེད་ལབ་ཡ་ལམ་ཁ་དེ་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་དཀའ་ངལ་ཆེ་ཤོས་དེ་དེ་རེད། མང་ཆེ་བ་དེ་དཔེར་ན་ད་ཅིག་མི་རེ་རེ་གི་འོས་རེ་རེ་བླུག་དགོས་རེད་ལབ་གི་ཡོད་ན། ད་རང་བཙན་ཡོད་མཁན་རྒྱལ་ཁབ་དེ་ཚོ་ཡིན་ན་ཁོ་ཚོ་ལ་ས་ཆ་ཡོད་རེད། མི་གྲངས་ཏག་ཏག་གྲངས་འབོར་ཕལ་ཆེར་ཕལ་ཆེར་ཏག་ཏག་ཡོད་རེད། ད་ང་དཔེ་ཆུང་ས་ནས་བཞག་ན་རྡ་རམ་ས་ལ་འདྲ་བོ་ཅིག་ང་2006་ལོ་སླེབས་དུས་མེག་ལོར་གྷན་ཇི་འདྲ་བོ་ཕྱིན་པ་ཡིན་ན་མི་མང་ཆེ་བ་བོད་པ་མཐོང་ཡ་ཡོད་རེད། ད་ཁ་སང་དེ་རིང་བོད་པ་མཐོང་ཡ་ཡོད་མ། གསེང་ནས་ལྟ་བསྡད་ན་མ་གཏོགས་བཙལ་བསྡད་ན་མ་གཏོགས་མི་རྙེད་གནས་སྟངས་འདྲ་བོ་ཆགས། དེ་ཡིན་དུས་ཨ་ནི་ང་ཚོ་མི་རེ་གི་འོས་རེ་བླུག་སྟངས་ཀྱི་གནས་སྟངས་ཅིག་ཡོད་རེད་བ། དེ་ས་ཆ་ག་འདྲ་ཅིག་ནས་བགོ་དགོས་རེད། ས་ཆ་ག་ཚད་ལ་མི་ཆ་ཚང་ཐུབ་ཀྱི་རེད། དེ་གའི་གི་གནས་སྟངས་ཐོག་ལ་ང་ཚོ་གོ་བསྡུར་མ་བྱུང་བ་རྩ་བ་ཉིད་མ་རེད། གོ་བསྡུར་བྱུང་བ་རེད། འཆར་གཞི་འཁོད་ཤོག་ཟེར་ཡ་དེ་འདྲ་བྱུང་དུས་ཨ་ནི་སྤྱི་ཚོགས་ཐོག་ལ་མི་གཅིག་གཉིས་ཀྱི་གནས་སྟངས་འདྲ་བོ་ཅིག་ལ་ལྟ་བྱས་ནས་ཨ་ནི་ཟིང་འདྲ་བོ་ཅིག་བསླངས་བཞག་ཡ་དང་འུར་རྒྱག་བསྡད་ཡ་མ་གཏོགས། སྤྱི་འཐུས་ལྷན་ཚོགས་ནང་ལ་ཐད་ཀར་ད་ལྟ་བར་དུ་ཡོང་གི་ཡོད་མ་རེད། ཨ་ནི་མ་ཡོང་དུས་བྱེད་གཏོང་ཡ་ཟེར་གལ་མེད་པའི་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་གཙོ་བོ་དེ་12་ཡིན་པ་ཡིན་ན་འདྲ། ཨ་མེ་རི་ཀ་ནས་གཉིས་ལ་བླུག་དགོས་རེད། ཨོ་སི་ཀྲི་ལི་ཡ་ཨེ་ཤི་ཡ་ནས་མི་གཅིག་ལ་འོས་ཤོག་བླུག་དགོས་རེད། དེའི་གི་གནས་སྟངས་དེ་ཚོ་ཚང་མ་ཁྲིམས་ཀྱི་ཐག་གཅོད་ཅིག་བྱས་ཚར་དུས་ཁོ་ཡང་དག་པ་མ་རེད་ཟེར་ས་གང་ཡང་ཡོད་མ་རེད། ཁོ་ཁྲིམས་ཀྱི་ཐོག་ནས་ཁྲིམས་དེ་དང་མཐུན་པའི་ཐོག་ནས་ཐག་གཅོད་བྱས་བཞག་ཡོད་རེད་བ། ད་གཞན་པ་གཅིག་ལ་ལྟོས་ནས་ཏག་ཏག་བསྡད་ཀྱི་མི་འདུག་ཟེར་ན། འཛམ་བུ་གླིང་འདིའི་ནང་ལ་དམངས་གཙོ་རྒྱལ་ཁབ་སུ་གཅིག་གཅིག་པ་གཅིག་རྐྱང་མི་གྲངས་ཚད་ཏག་ཏག་དགོས་རྒྱ་ཅིག་རྩ་བ་ཉིད་ནས་ཡོད་མ་རེད། སུ་གཅིག་ལ་ཁོ་མི་གྲངས་ཚད་མི་100་100། ཨ་མི་རི་ཀ་གི་མི་100་ལ་གྲོས་ཚོགས་འཐུས་མི་གཅིག་ཐོབ་ཀྱི་རེད་ལ། དབྱིན་ཇིའི་ལུང་པ་ལ་མི་100་ལ་གྲོས་ཚོགས་འཐུས་མི་གཅིག་ཐོབ་རེད་ལ་ཡ་ག་གཅིག་ལ་ཡོད་མ་རེད། དེ་ཡིན་དུས་གཙོ་བོ་དེ་འགྱུར་བ་བཏང་ཆོག་གི་རེད། འགྱུར་བ་བཏང་པ་བྱས་པ་ལ་ང་ཚོ་གི་ཐབས་ལམ་དང་དེ་ཚོ་དགོས་ཀྱི་འདུག་ངས་ད་ཅི་གོང་དུ་ཞུས་པ་དེ་རེད། ད་ལྟ་བར་དུ་ང་ཚོ་འགྱུར་བ་རིམ་པ་ག་ཚད་བཏང་ཡོད་ན་མང་ཆེ་བ་ཕལ་ཆེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་དེ་འདྲའི་ལ་བཞག་ནས་ཕྱིན་རེད་མ་གཏོགས། མི་ཁ་བདེ་མོ་དེ་ཚོ་བཤད་བསྡད་མཁན་དེ་ཚོ་སུ་གཅིག་གིས་དངོས་གནས་ལམ་ཁ་དེ་སྟོན་ཐུབ་མཁན་བྱུང་ཡོད་མ་རེད། ད་དུང་ཡང་ཏོག་ཙམ་དཀའ་ལས་ཁག་པོ་མིན་འགྲོ་དྲན་གྱི་འདུག་ད་དེ་ནས་སློབ་དཔོན་ལགས། དེ་ནས་ད་བོད་པའི་སྤྱི་ཚོགས་ནང་གི་ཅིག་ཆོས་བརྒྱུད་ཡིན་ན་རེད། ཅིག་ག་རེ་ཡིན་ན་ཅིག་ཐོབ་ཐང་འདྲ་མཉམ་དེ་དགོས་ཀྱི་འདུག་ཟེར་སྐད་རྒྱག་མཁན་མང་པོ་ཅིག་འདུག་ཟླ་བ་ཁ་ཤས་གོང་དེ་ཀ་ཤི་མིར་དུ་བ་ཡོད་བོད་པ་ཁ་ཆེ་དེ་ཚོ་ག་རང་ང་ཚོ་སྤྱི་འཐུས་ཅིག་དགོས་ཀྱི་འདུག་ཟེར་ངོ་དེབ་ར་དེ་འདྲ་ནང་དྲིལ་བསྒྲགས་བྱེད་ཡོང་གི་འདུག་དེ་ནས་ལོ་ཁ་ཤས་ཅིག་གི་སྔོན་དུ་རྡ་རམ་ས་ལ་དུ་བ་ཇོ་ནང་གི་མང་པོ་ཅིག་འཛོམས་བྱས་ཁོང་ཚོ་ཐོབ་ཐང་ཅིག་དགོས་ཀྱི་འདུག་ཟེར། དེ་འདྲ་བས་དེ་ཡང་ལས་འགུལ་ར་དེ་འདྲ་ད་རྟག་པར་སྤེལ་བསྡད་ཀྱི་འདུག་ཅིག་ཁོ་རང་ཚོ་ཅིག་ཐོབ་ཐང་འདྲ་མཉམ་དེ་ཅིག་ཆོས་བརྒྱུད་གཞན་པ་ནང་བཞིན་གྱི་ཐོབ་ཐང་འདྲ་མཉམ་ཅིག་ཡོང་ཡ་ལ་ཅིག་ད་ཆ་རྐྱེན་ག་རེ་ག་རེ་ར་ཅིག་ཚང་དགོས་ཀྱི་ཡོད་རེད། ཆ་རྐྱེན་ག་འདྲ་ར་ཅིག་ཚང་ན་ཁོང་ཚོ་ཐོབ་ཐང་དེ་རག་གི་རེད། ཆ་རྐྱེན་ག་འདྲ་ར་ཅིག་མ་ཚང་ན་ཐོབ་ཐང་དེ་ད་ཐོབ་ཡ་དེ་ད་ལྟ་ཡང་ཁག་པོ་བྱུང་གི་ཡོད་རེད། ད་འདི་ སྤྱིར་བཏང་ང་ཚོ་དགོས་ཟེར་མཁན་དུ་མང་པོ་ཅིག་མཛད་ན་མི་འདུག་ད་གང་ལྟར་འདི་འདྲ་བོ་བསམ་ཚུལ་བཤད་མཁན་སྤྱིར་བཏང་སྤྱི་ཚོགས་ནང་ལ་ཡོད་བསྡད་པ་ཅིག་རེད། དེ་ཡིན་ན་ཡང་ང་ཚོ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ང་ཚོ་ཅིག་དངོས་གནས་ལག་ལེན་གྱི་ཐོག་ནས་ང་ཚོ་མར་ཅིག་བོད་ཅིག་ནས་བལྟས་པ་ཡིན་ན། ང་ཚོ་འདི་ཚོ་ཡང་ཞིབ་ཕྲ་མང་པོ་ཞིབ་ཅིང་ཕྲ་བ་གི་གནས་ཚུལ་མང་པོ་ཞིག་ཅིག་ང་ཚོ་འགྲོ་དགོས། བརྒྱུད་རིམ་མང་པོ་ཅིག་འགྲོ་དགོས་རེད་བསམ་གྱི་འདུག་སྤྱིར་བཏང་འདི་འདྲ་ཞུ་བ་ཕུལ་མཁན་གལ་སྲིད་ང་ཚོ་སྤྱི་འཐུས་དེ་འདི་འདྲ་འདི་འདྲ་དགོས་དགོས་པ་ཡིན་ན། སྤྱིར་བཏང་ངས་ང་རང་བསམ་བློ་གཏོང་སྟངས་ལ་ག་རེ་ཟེར་ན། ད་ལྟ་གི་སྤྱི་འཐུས་ལྷན་ཁང་གི་སྒྲོམ་གཞི་དེ་སྐྱབས་མགོན་རིན་པོ་ཆེ་རང་གི་སྲོག་རྩ་ནང་ཁོང་རང་གི་ལམ་སྟོན་གནང་བྱས་ནས་ང་ཚོ་འདི་འདྲ་བཙུགས་བཞག་པ་བྱེད་དུས། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྤྱིར་བཏང་འཛམ་བུ་གླིང་གི་མི་དུང་ཕྱུར་མང་པོ་གི་དེ་ནས་བདེ་སྡུག་དང་འདི་འདྲ་གི་གསན་གནང་བྱས་ནས་མཛད་པ་འཕྲིན་ལས་གནང་འདི་འདྲ་གནང་དགོས་རེད་ལ། ང་རང་ཚོ་ལ་བོད་པ་ལ་ཐད་ཀར་གྱི་འབྲེལ་བ་ཡོད་བསྡད་པ་དེ་སྐྱབས་མགོན་རིན་པོ་ཆེ་གི་ད་ང་ཚོ་བོད་པ་དམངས་གཙོ་བསྒྱུར་ཡ་དང་། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་བསྒྱུར་ཡ་དང་། དམངས་གཙོ་ཡང་དག་པ་ཚད་དང་ལྡན་པ་ཅིག་ཡོང་ཡ་དང་། ང་ཚོ་ཅིག་སྒྲིག་འཛུགས་འདི་ཚོ་ཚགས་ཚུད་པོ་ཡོང་ཡ་ཅིག་དང་། སྒྲིག་འཛུགས་བཙུགས་ཡ་དེ་ཁོང་གི་ད་མཛད་པ་འཕྲིན་ལས་ཆེ་ཤོས་ཅིག་ཆགས་ཡོད་རེད་བསམ་འདུག་དེ་བྱེད་དུས་མཛད་པ་འཕྲིན་ལས་འདི་གི་ཆ་ཤས་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་བྱས་ན། ད་ལྟ་ང་ཚོ་སྤྱི་འཐུས་དེ་སྒྲོམ་གཞི་འདི་ཡང་དེ་ནས་སྐབས་དེ་དུས་ལ་ཡར་སྙན་ཞུ་ཕུལ་བྱས་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་བཅར་བྱས་ནས་ང་ཚོར་གནང་རོགས་བྱས། ང་ཚོར་ཐོབ་ཡོད། ང་ཚོར་འོས་ཡོད་ཟེར་ཅིག་རྩ་ནས་ཡོད་མ་རེད། ཁོང་རང་གི་དགོངས་པ་བཞེས་བྱས་ནས་མར་གནང་འོང་བ་ཡིན་དུས་ཙམ་པ་ལ། འདི་ང་ཚོ་དགོས་པ་དགོངས་བཞེས། ང་ཚོ་འགྲོ་ལུགས་འགྲོ་སྟངས་མ་འོངས་པ་ཡིན་ན་ཏན་ཏན་ང་ཚོར་ཕན་ཐོགས་ཡོད་ཀྱི་རེད་བསམ་པ་འདྲ་ཅིག་སོ་སོ་འདྲ་བོ་བྱས་ན་འདི་དཔེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད། ཁོ་ག་རེ་ཟེར་དུས་ང་ཚོ་ཆོས་བརྒྱུད་ལ་དུ་སྤྱིར་བཏང་ཆོས་བརྒྱུད་ཀྱི་ཅིག་ད་ཐོབ་དབང་ཅིག་གི་འོག་ནས་ཡར་ཅིག་སླེབས་འོང་རྒྱུ་རེད་མ་གཏོགས། སྤྱི་འཐུས་རག་སོང་བ་ཡིན་ན་ཆོས་བརྒྱུད་དེར་ཞེ་པོ་ཅིག་ཐོབ་འགྲོ་ཡ་དང་། མ་རག་སོང་ན་ཤོར་འགྲོ་ཡ་ཅིག་རྩ་བ་འདི་ནས་ཡོད་མ་རེད། ད་ལྟ་བར་དུ་སྤྱི་འཐུས་ཆོས་བརྒྱུད་ཀྱི་སྤྱི་འཐུས་ཁོངས་ནས་ཐོབ་མཁན་འདི་ཚོ་ཡིན་ན་ཆོས་བརྒྱུད་ཀྱི་ཅིག་ཡིན་ཟེར་བྱས་ན་ང་ཚོ་ལས་ཀ་གང་ཡང་བྱེད་དབང་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སླེབས་ཚར་ཡོད་ཀྱི་ར། ང་ཚོ་སྤྱི་པ་རང་ལས་ཀ་བྱེད་འགྲོ་ཡ་ཅིག་རང་རེད་མ་གཏོགས། གཞན་པ་ཅིག་འདི་ཐོབ་ཐང་འདུག་འདི་ཅིག་ཐོབ་འགྲོ་ཡ་ཤོར་འགྲོ་ཡ་ཟེར་གལ་ཡོད་མ་རེད་བསམ་འདུག་འདི་བྱེད་དུས་ང་ཚོ་རྩ་ཡིག་གི་ད་སྤྱི་ཡོངས་ནས་ང་ཚོ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད། ད་དགོས་ཟེར་མཁན་འདི་ཚོ་གི་གཙོ་བོ་ལ་འདི་དང་རིགས་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་ཅིག་སྒྲིག་ཐུབ་པ་ནང་བཞིན་གྱི་ཆ་ཚང་བ་དེ་འདྲ་ཡོད་མ་རེད། ང་ཚོ་རིང་དུ་མཐོང་ཚུལ་མང་པོ་ཡོད་རེད། བཙན་བྱོལ་གྱི་གཞན་དབང་དང་བསྟུན་ཡོད་དུས། འདི་བྱེད་དུས་ང་ཚོ་གི་ག་རེ་ཟེར་དགོས་རེད། ད་ཅིག་ཚང་མ་དེ་འདི་འདྲ་ཡོང་མེད་དུས་ཙམ་པ་ལ། ཨ་ནི་ང་ཚོ་རྒྱ་ཆེ་ས་ནས་བསམ་བློ་གཏོང་ཅིང་། ད་ལྟ་གང་ལྟར་ང་གཅིག་ཐོབ་ཐང་གཅིག་དང་ང་གཅིག་ཡོང་བ་མིན་ལ་མ་ལྟོས་པར། ང་ཚོ་སྤྱི་པ་རང་གི་ཐོག་ལ་ཕན་ཐོགས་ཅིག་ཨ་འདུག་སྤྱི་པ་རང་གི་ཐོག་ལ་རྩ་དོན་གྱི་ཐོག་ལ་ག་ཚོད་ཕན་ཐོགས་ས། བསྟན་པ་ཆབ་སྲིད་ཐོག་ལ་ག་ཚོད་ཕན་ཐོགས་ས། འདི་བསམ་བློ་གཏོང་དགོས་ཡ་དེ་གལ་ཆེ་པོ་འདུག་བསམ། འདི་ང་དྲན་གྱི་ཡོད། དེ་ནས་དགེ་བཤེས་ལགས། ད་དུས་ཚོད་ཀྱི་ཆ་ནས་ཡིན་ན་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ཚར་རེད། ཅིག་མི་རབས་བརྗེ་འགྲོ་གི་ཡོད་རེད། ཅིག་བོད་དོན་བདེན་མཐའ་ཡིན་ན་ད་དུང་ཡིན་ན་དུས་ཚོད་འགོར་གི་རེད། ལྷག་པར་དུ་བོད་མི་མང་སྤྱི་འཐུས་ཀྱི་བོད་ཕྱི་ནང་གཉིས་ཀྱི་བསམ་པ་ནང་བཞིན་གྱི་འགན་དེ་སྔར་ལས་ལྷག་པའི་འགན་དེ་ནི་ཡོང་གི་རེད། ད་དེ་མི་དགོས་ཟེར་ན་འགན་དེ་ཡོང་གི་རེད། དེ་འདྲ་སོང་ཙང་ཅིག་བོད་མི་མང་སྤྱི་འཐུས་རྣམ་པ་ཚོས་ཅིག་བོད་ཕྱི་ནང་གི་འབྲེལ་བ་དེ་ཟམ་པ་ནང་བཞིན། བོད་མི་མང་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་སྤེལ་ཏེ་ཅིག་སྣེ་ཁྲིད་ཡ་འདི་ཚོ་ལ་ཅིག་ཤུགས་ར་མ་སོང་ན་ཅིག་ད་ལྟ་ངས་རྒྱག་གི་མི་འདུག་དེ་འདྲ་ཞུ་གི་མེད། ད་ཅིག་ད་དུང་ཅིག་ཤུགས་རྒྱག་དགོས་ཡ་དེ་ཁྱེད་རང་ག་རེ་ག་རེ་དགོངས་ཀྱི་འདུག་ད་དེ་གཙོ་བོ་ང་ཚོ་སྤྱི་ཚོགས་ནང་ལ་ད་དཀའ་ངལ་འདྲ་བོ་ཅིག་བྱུང་བ་ཡིན་ན། དཀའ་ངལ་འདྲ་བོ་ག་རེ་འདྲ་བོ་བྱུང་བ་ཡིན་ན་ཟེར་ན་ཕྲ་ལ་ཕྲན་བུ་མང་པོ་བྱུང་བསྡད་ཀྱི་ཡོད་རེད། དེ་འདྲའི་བྱུང་གི་ཡོད་དུས་ཨ་ནི་དེ་གའི་གི་གནད་དོན་དེ་ཚོ་ཕར་སེལ་ཡ་གི་ཐོག་ལ་ང་ཚོ་འབད་བརྩོན་ག་འདྲ་བྱེད་དགོས་འདུག་ལྟ་ཡ་དེ་གལ་ཆེན་པོ་རེད། དེ་མ་སེལ་ཡ་ཅིག་དེའི་ནང་ལ་ཨ་ནི་སྤྱི་འཐུས་རྣམ་པ་འཛུལ་ནས་མཉམ་དུ་འགྲོ་བསྡད་ན་དེ་དུས་ནམ་ཡང་ཡོང་ཡ་མེད་པ་ཅིག་རེད། གཅིག་གི་ཚོགས་འདྲ་བོ་ཅིག་བྱས་འཛུལ། ཨ་ནི་གཅིག་སྡེ་ཚན་གཅིག་གིས་གཅིག་བཤད་འདུག་ན། དེ་མཉམ་དུ་རྒྱུག་བྱས་ནས་ཨ་ནི་སྤྱི་ཚོགས་དང་མང་ཚོགས་དང་ག་བ་ག་ས་ལ་མཉམ་འགྲོ་མཉམ་འདུག་བྱས་བསྡད་ན་ཡོང་ཡ་མེད་པ་ཅིག་རེད། དེ་ལས་ང་ཚོ་ནང་ཁུལ་ལ་སྤྱི་འཐུས་ལྷན་ཚོགས་ནང་ལ་གྲོས་ཚོགས་ནང་ལ་གྲོས་ཆོད་གྲོས་འཆར་བཞག་དགོས་ཡོད་ན་འདྲ། དེ་མ་ཡིན་སྤྱི་འཐུས་ནང་ཁུལ་ནས་ཨ་ནི་བཞུགས་མོལ་ཚོགས་འདུ་ཚུགས་ཡ་དང་། ཨ་ནི་སྤྱི་འཐུས་རྒྱུན་ལས་དང་དེ་ཚོ་ལ་བཀའ་མོལ་བྱས་ནས་ཨ་ནི་ང་ཚོ་གི་ལས་དོན་ག་རེ་བྱེད་དགོས་འདུག་མཉམ་རུབ་ཀྱི་ལས་འགན་དེ་འདྲ་བྱས་པ་ཡིན་ན་འགྲིག་གི་རེད་དྲན་གྱི་འདུག་དཔེ་ཆ་བཞག་ན་ད་ང་ཚོ་དེ་དུས་ང་ཚོ་སྤྱི་ཚོགས་ཐོག་ལ་དེ་འདྲ་བ་ཡོང་གི་འདུག་མ། ཡང་ཆབ་སྲིད་ཀྱི་ལས་དོན་དང་དེ་ཚོ་ཡིན་པ་ཡིན་ན་ང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལ་ཚང་མ་ཁ་གཅིག་གྲགས་དང་མཉམ་རུབ་ཀྱི་ཐོག་ནས་ལས་ཀ་མང་པོ་མཉམ་དུ་འགྲོ་གི་ཡོད་རེད། ཁོ་ཕྱི་ལོགས་ནས་འུར་རྒྱག་བསྡད་ས་ཁ་ཤས་ཁ་ཤས་ཀྱི་གནད་དོན་ཡང་དེ་འདྲ་འདྲ་བོ་མཐོང་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི། དེ་ཡིན་དུས་དེ་འདྲའི་བྱས་པ་ཡིན་ན་ཁོ་འགྲིག་རྒྱུ་ཅིག་ཡོད་རེད་དྲན་གྱི་འདུག་ད་དེ་ནས་ད་ང་ཚོ་ཅིག་ད་དུང་དུས་ཚོད་མང་པོ་ཅིག་འདུག་ར། ཡིན་ན་ད་ང་ཚོ་སྐབས་སུ་བབས་པའི་ནས་ཅིག་ལས་རིམ་འདི་འདི་ནས་མཇུག་སྒྲིལ་དགོས་ཁེལ་སོང་། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སློབ་དཔོན་ལགས་དེ་རིང་འདིར་ཕེབས་པར་ཐུགས་རྗེ་ཆེ། ང་ཚོ་གོང་དུ་བཅར་འདྲི་ཞུ་ས་བོད་མི་མང་སྤྱི་འཐུས་ལས་ཐོག་རྣམ་པ་གཉིས་རེད། དེ་རིང་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་འདི་ང་ཚོ་རླུང་འཕྲིན་ཁང་ལ་ཕེབས་པའི་ང་ཚོ་བཀའ་མོལ་གནང་བ་དེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ད་བདུན་ཕྲག་རྗེས་མའི་གཟའ་པ་སངས་ཀྱི་ཉིན་མོ་འདི་ཧོང་ཀོང་གི་མི་མང་གིས་ངོ་རྒོལ་བྱས་ནས་ཁྲིམས་ཞིབ་པ་རྩིས་སྤྲོད་ཀྱི་ཁྲིམས་གཞི་འདི་གཏན་འབེབས་བྱ་མི་ཐུབ་པ་ཆགས་པ་དེའི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། རྣམ་པ་ཚོས་དུས་སྟོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།